ད་ང་ཚོ་འདི་ཤོག་གུ་ད་ལྟ་ང་ཚོ་འདི་དཔེ་ཐུང་དེ་བྱས་ན་ཤོག་གུ་11་རེད། 11་གི་རྒྱབ་ཤོག་ཡིན་འདྲ། ཚད་མེད་བཞི་སྒོམ་ཟེར་གི་འདུག་དེ་ཁ་སང་ང་ཚོ་འདི་བར་དུ་ཕྱིན་པ་རེད་ད། ཚོགས་ཞིང་གསལ་བཏབ། དེ་ལ་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ། ཁ་སང་ང་ཚོ་ཡས་ཚོགས་ཞིང་གསལ་བཏབ་པ་བྱས། དེ་ལ་བདུན་རྣམ་དག་འབུལ་བ་བྱས། འདི་ཕྱིན་པ་རེད་ད། ད་འདི་ནས་མར་སྒྲུབ་ཐབས་དངོས་གཞི་གཞི་ནས་འགོ་བཙུགས་པ་རེད། ད་འདི་ག་དུས་དེ་སྐུ་གསུམ་རྣམ་རྒྱལ་བྱིན་དགོས་རེད། བསྐྱེད་རིམ་སྒོམ་པ་དེ་ལ་ཡང་རགས་པ་ལྷ་ལ་དམིགས་པའི་བསྐྱེད་རིམ་གཅིག་དང་། ཕྲ་བ་ཕྱག་མཚན་ལ་དམིགས་པའི་བསྐྱེད་རིམ་གཅིག་བྱས་ནས་གཉིས་བཞག་ཨ་ནི་རགས་པ་ལྷ་ལ་དམིགས་པའི་བསྐྱེད་རིམ་དེ་བྱས་འདིར་དུ་རྟེན་དང་བརྟེན་པའི་དཀྱིལ་འཁོར་སྒོམ་ཡག་དེ་རེད་བ། རྟེན་གྱི་ལྷ་སྒོམ་ཡག་ཅིག་དང་བརྟེན་པ་དཀྱིལ་འཁོར་སྒོམ་ཡག་ཅིག་ཨ་ནི་དེ་ནས་མར་དཀྱིལ་འཁོར་སྒོ་བརྒྱད་ཅིག་ལེན་དགོས། ད་འདི་ག་དུས་དེ་སྐུ་གསུམ་རྣམ་རྒྱལ་བྱིན་དགོས་རེད། ད་སྐུ་གསུམ་རྣམ་རྒྱལ་དེ་ང་ཚོ་དམིགས་བསལ་འགྲེལ་བཤད་ཕར་གཏིང་ཟབ་རུ་དང་རྒྱས་རུ་ཞིག་གཏོང་རྒྱུ་ནི་མ་གཏོགས་ཅིག་གི་རྩ་བའི་སྐད་ཆ་དེ་ཁ་སང་ང་ཚོ་ཡི་གེ་རྒྱུན་དུ་ཁ་ཐུག་དེ། ལོ་རྒྱུས་གསུང་དུས་ཁ་ཐུག་དེ་གཅིག་ཕྱིན་པ་རེད། འོ་ད་ཁ་ཐུག་གི་ད་སྐུ་གསུམ་རྣམ་རྒྱལ་ད་ག་རང་རེད། རེ་ཞིག་རེད། རེ་ཞིག་ལ་ལུང་གི་ཡིན་བསམ་བསམ་བློ་བཏང་། རེ་ཞིག་ལ་ཆོས་སྐུ་ཡིན་བསམ་བསམ་དེ་ད་ཐུགས་སྤྲོ་ད་དེ་རེད་སྐུ་གསུམ་རྣམ་རྒྱལ། ད་དེ་རིང་ང་ཚོ་ཨ་ལེ། དེ་མང་ཆེ་ཡོང་གི་ཡིན་ད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་བྱས། ཨོཾ་ཤྲཱི་ཡ་ནནྟ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨ་མེ་ཀོ་ཧཾ། རང་དང་ཚོགས་ཞིང་གི་ལྷ་དང་དེ་དག་ལས་གཞན་པའི་ཆོས་ཐམས་ཅད་གདོད་ནས་དག་པ་ཡིན་པའི་ཕྱིར། རྟག་ཆད་ལ་སོགས་པའི་མཐའ་བཞི་དང་བྲལ་བའི་བདག་མེད་པའི་རང་བཞིན་སྟོང་པ་ཉིད་དུ་གྱུར་ཞེས། འཆི་བ་ཆོས་སྐུ་ལམ་གྱི་དུས་བ་དེ་དེ་རེད། བར་དོ་ལོངས་སྐུ་ལམ་གྱི་དེ་ནས་མར་ཨ་ནི། ང་ཚོ་ད་ག་གཤམ་དེ་ནས་མར་སླེབས་འགྲོ་གི་ཡོད་དེ། སྟོང་པའི་ངང་ལས་ཡཾ་ལས་རླུང་གི་དཀྱིལ་འཁོར་རུ་དུ་བའི་མདོག་ཅན་གཞི་དུད་པ་རྒྱལ་མཚན་གྱིས་མཚན་པ། དེའི་སྟེང་དུ་ལམ་ལས་མེའི་དཀྱིལ་འཁོར་དམར་པོ་གྲུ་གསུམ་འབར་བའི་ཕྲེང་བས་དཀྲིས་པའི་རྡོ་རྗེ་རྒྱན་གྱིས་བརྒྱན་པ། ད་འདི་ནས་མར་ཕྱིན་ཨ་ནི་དཀྱིལ་འཁོར་གསལ་བཏབ་ཡོང་སྐོར་ད། རྡོ་རྗེ་ར་བ་དེ་དུས་ཀྱི་གསལ་བཏབ་ཅིག་ད་དཀྱིལ་འཁོར། ཨ་བ་རྒྱག་རྩིག་པ་རྒྱག་དེ་ད་བསམ་སྟངས་སྐོར་རེད། ཨ་ལེ་གར་གོང་གུར་ཟེར་དུ། རྟེན་གཞལ་ཡས་ཁང་དེ་ད། བརྟེན་པ་ལྷ་བསྐྱེད་པ་ཁ་སང་ང་ཚོས་ཀྱི། ས་ལམ་ཁ་ཐུག་དེ་ཕྱིན་སོང་ང་། འོ་ད་དེ་རེད། རགས་པ་ལྷ་ལ་དམིགས་པའི་རྣལ་འབྱོར། ཕྲ་བ་ཕྱག་མཚན་ལ་དམིགས་པའི་རྣལ་འབྱོར་བསྐྱེད་རིམ་གཉིས་ཡོད་པ། ད་རགས་པ་ལྷ་ལ་དམིགས་པའི་བསྐྱེད་རིམ་དེ་འགོ་ཚུགས་པ་རེད། ད་ལན་སྔོན་ལ་ང་ཚོ་འཆི་བ་ཆོས་སྐུ་ལམ་གྱི་དེ་གོང་གུར་དང་འདི་ནས་མར། བར་དོ་ལོངས་སྐུ་ལམ་གྱི་རེད། སྐྱེ་བ་སྤྲུལ་སྐུ་ལམ་གྱི་དེ་དཔེ་ཤམ་ཤམ་མི་གི་འདི་སེར་པོ་ཞིག་བསམ་བློ་དང་འདི་ནས་ནི་ལྗང་ཡང་སྐྱེ་སྟངས་གཅིག་ཤེས་ཀྱི་མི་གི་ཤམ་ཤམ་མི་དེ་གང་ག་ཆ་ཚང་། ཤོག་གུ་གསུམ་བཞི་ཅིག་མ་ཕྱིན་པའི་རྗེས་རེད་ཡ། ཅིག་ཡང་དེ་གི་ཐུང་ངུ་འབྲས་བུ་རྡོ་རྗེ་འཛིན་པ་བྲིས་ཟེར། འོ་དེ་གི་ཐུབ་སྟེ། སྐྱེ་བ་སྤྲུལ་སྐུ་ལམ་གྱི་དེ་རེད། ད་ཚོགས་ཞིང་འདི་ང་ཚོ་ཚུལ་གཅིག་ཐིམ་སྦྱང་བྱས་ཡོད་དོ། ཚོགས་ཞིང་རྣམས་རང་གནས་སུ་གཤེགས་པར་གྱུར་ཟེར་ཏེ་དཔེ་ཆ་ཁ་ཤས་ནང་ལ་བྲིས་ཡོད་རེད། རང་གནས་སུ་གཤེགས་པར་གྱུར་ཟེར་ལབ་དུས་དང་པོ་ག་ནས་གདན་འདྲེན་ཞུས་པ་ནས་ད་གའི་རང་གནས་ལ་ཕར་གཤེགས་པ། ད་གིན་ཟེར་ནས་བྱས་ནས་དཔེར་ན་འོག་མིན་གྱི་གནས་ནས་གདན་འདྲེན་ཞུས་པ་ཡིན་ན་ད་འོག་མིན་གྱི་གནས་ལ་རང་འཇགས་ཕར་གཤེགས་འགྲོ་ཡ། སྤྲུལ་སྐུའི་གནས་ནས་གདན་འདྲེན་ཞུས་པ་ན་སྤྲུལ་སྐུའི་གནས་ལ་རང་འཇགས་ཕར་གཤེགས་འགྲོ་ཡ། རང་བཞིན་གྱི་གནས་ནས་གདན་འདྲེན་ཞུས་པ་ན་རང་བཞིན་གྱི་གནས་ལ་རང་འཇགས་ཕར་གཤེགས་འགྲོ་ཡ། འོ་འདྲ་གི་ཚོགས་ཞིང་རྣམས་རང་གནས་སུ་གཤེགས་པར་གྱུར་ཟེར་ཡ་གཅིག་བྱས། ད་ཡང་ཚོགས་ཞིང་རྣམས་རང་ཉིད་ལ་ཐིམ་པར་གྱུར་ཟེར་ཡ་ཞིག་རེད། ཚོགས་ཞིང་རྣམས་རང་ཉིད་ལ་ཐིམ་པར་གྱུར་ཟེར་དུས་སྒོམ་པ་པོའི་རྣལ་འབྱོར་པ་རང་ཉིད་ལ་ཐིམ་འགྲོ་ཡ། ད་འདི་ད་ལྟ་ང་ཚོ་དེ་ག་དུས་དེ་ཡོང་གི་འདུག་པ། ད་རྡོ་རྗེ་རང་ཉིད་ལ་ཐིམ་འགྲོ་ཡ་ཟེར་གཅིག་བྱས་བྱས་གཅིག་རེད། དེ་ནས་ཚོགས་ཞིང་རྣམས་མ་དམིགས་པ་སྟོང་པ་ཉིད་དུ་གྱུར། མ་དམིགས་པར་གྱུར་ཟེར་ན་སྟོང་པ་ཉིད་དུ་གྱུར་ཟེར་ན་སྟོང་སྦྱང་བྱས་གཅིག་བྱས་བྱས་གསུམ་ཡོད་ད། གསུམ་ན་ནི་ད་ད་ལྟ་ང་ཚོ་འདིའི་དཀྱིལ་དེ་ཚོགས་ཞིང་རིག་འཛིན་དེ་རྗེས་གཞག་གི་བསྡུ་རིམ་བྱས་བྱས་ང་ཚོ་བསྡུ་རིམ་འདི་ལ་གཉིས་ཡོད་པ། རིག་འཛིན་གྱི་བསྡུ་རིམ་གཅིག་དང་རྗེས་གཞག་གི་བསྡུ་རིམ་གཅིག་ད་ནི་ང་ཚོ་གསང་ལམ་ཁྲིད་ཡོང་དུས་དོན་སོང་ངོ་། ད་ང་ཚོ་དུ་བ་བེད་སྤྱོད་བཏང་དགོས་རེད། བསྡུ་རིམ་འདི་མན་ངག་ག་པར་ལྟ། དེའི་དཀྱིལ་དེ་ཚོགས་ཞིང་བསྡུ་རིམ་འདི་ཡོད་མ་རེད། ད་འདི་པ་བཏང་སྙོམས་དུ་ཕར་སྒོམ་བྱས་དེ་གས་བྱས་སོང་ད་ག་གཤམ་ད་ག་འཆི་བ་ཆོས་སྐུ་ལམ་གྱི་ཁ་ཐུག་འགོ་ཚུགས་སོང་ངོ་། ཚོགས་ཞིང་བསྡུ་རིམ་འདི་དེའི་དཀྱིལ་དེ་གསུངས་ཡོད་མ་རེད། ད་ཚོགས་ཞིང་འདི་ཕར་བསྡུ་དགོས་ཀྱི་ཡོད་ད། ད་དུམ་བུ་བསྡུ་ཡོང་དུས་དུ་ང་ཚོ་འདྲ་སེ་ལབ་བཞག་ན་འགྲིག་གི་འདུག་དང་པོ་གང་ནས་གཤེགས་པ་ཡིན་ན་དེ་ལ་ཕར་བསྡུ་དགོས་རེད་ཟེར་ཏེ་ང་ཚོ་གསང་འདུས་ལྟ་བུ་དེ་རེད། གསང་འདུས་ཡིན་ན་ནི་ཚོགས་ཞིང་རྣམས་རང་གནས་སུ་གཤེགས་པར་གྱུར་ཟེར་གི་ད་ནི་དེ་ག་དུས་དེ་ཚོགས་ཞིང་རྣམས་རང་གནས་སུ་གཤེགས་པར་གྱུར། དང་པོ་ག་ནས་གདན་འདྲེན་ཞུས་པ་ཡིན་ན་ལས་ད་ག་གནས་ལ་ཕར་གདན་འདྲེན་གཤེགས་དགོས་རེད་ཟེར་ན། འོ་གསང་འདུས་དེ་དེ་བྱས། ད་བདེ་མཆོག་ཡིན་ན་ནི། ཚོགས་ཞིང་རྣམས་རང་ཉིད་ལ་ཐིམ་པར་གྱུར་ཟེར་དུས་རང་ཉིད་ལ་ཐིམ་ཡག་དེ་ག་པར་ཟེར་དུས་སྨིན་མཚམས་ཁ་ཐུག་དེ་རེད། མིག་མ་གཉིས་ཀྱི་བར་ལ་མཚམས་དེ་འདི་དཀྱིལ་དེར་སྣ་ཁུང་འདི་ནས་ཡང་བརྩིས་ཏེ་རྩ་དབུ་མའི་ཡར་སྣེ་ཡོད་ས་ཁ་ཐུག་དེ་འོ་དེ་ཁ་ཐུག་དེ་ཐིམ་རྒྱུ་རེད། བདེ་མཆོག་ནི་དེ་རེད། ད་ད་ལྟ་ང་ཚོ་འདི་འཇིགས་བྱེད་རེད་བ། རྗེ་རིན་པོ་ཆེ་སྐྱབས་སུ་མཆི། ཆོ་ག་གསུམ་པོ་དེ་ཡང་འགྲིག་གི་མི་འདུག་གོ། གསང་བ་འདུས་པ་ཚོགས་ཞིང་རྣམས་རང་གནས་སུ་གཤེགས་པར་གྱུར་བྱས་ནས་ཚིག་འདི་བྱས། བདེ་མཆོག་ལ་ཡང་ཚོགས་ཞིང་རྣམས་རང་ཉིད་ལ་ཐིམ་པར་གྱུར་བྱས་ནས་ཚིག་འདི་བྱས། ད་ལྟ་འདི་ཚོགས་ཞིང་རྣམས་མ་དམིགས་པར་གྱུར་བྱས་ནས་ཚིག་འདི་བྱས། ཚིག་འདི་འགྲིག་གི་ཡོད་མ་རེད། གསང་འདུས་གསུམ་ལ་ཡང་ཁྱོན་འགྲིག་གི་ཡོད་མ་རེད། བདེ་མཆོག་ལ་ཡང་ཚོགས་ཞིང་རྣམས་རང་ཉིད་ལ་ཐིམ་པར་གྱུར་བྱས་ནས་གསུངས་ཡོང་དུས་ད་ལྟ་འདིའི་ཁ་ཐུག་ལ་ཡང་རང་གི་དྲིན་ཅན་རྩ་བའི་བླ་མ་ཧེ་རུ་ཀ་དང་ངོ་བོ་དབྱེར་མེད་རེ་གཅིག་གི་ཐོག་ནས་ཕར་གསལ་བཏབ་བཞིན་ཡོད་དེ། རང་གནས་ཐིམ་ཟེར་ལབ་དུས་དུ་ག་པར་ཐིམ་དུས་ཟེར་དུས་སྒོམ་པ་པོའི་རྣལ་འབྱོར་པ་རང་ཉིད་རང་ཉིད་ཧེ་རུ་ཀ་ལ་བསྐྱེད་དེ་ཡོང་གི་རྣལ་འབྱོར་པ་གཅིག་གིས་དེ་སྨིན་མཚམས་ལ་ཐིམ་རེད། འདིར་ཕར་ཐིམ་ཞུ་རྒྱུ་རེད། འོད་དུ་མ་ཞུ་བྱས་འདིར་ཕར་ཐིམ་ཞུ་རྒྱུ། ད་ད་ལྟ་ང་ཚོ་འཇིགས་བྱེད་རེད་པ། འཇིགས་བྱེད་ཡིན་ན་ནི་ཚོགས་ཞིང་རྣམས་མ་དམིགས་པར་གྱུར་ཟེར། མ་དམིགས་པར་གྱུར་ཟེར་དུས་སྟོང་སྦྱང་བྱེད་རེད། སྟོང་པ་ཉིད་དུ་སྟོང་སྦྱང་བྱེད། ད་འདི་འཇིགས་བྱེད་འདི་ད་ལྟའི་འདིའི་གཞུག་གུ་དག་ལ་ཡ། ཨོཾ་སྭ་བྷཱ་ཝ་ཤུདྡྷ་བྱས། ཨོཾ་ཤྲཱི་ཡ་ནནྟ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨ་མེ་ཀོ་ཧཾ་བྱས་ནས། འཆི་བ་ཆོས་སྐུ་ལམ་གྱི་དེ་ཁ་ཐུག་སླེབས་བསྡད་ཀྱི་ཡོད་ཙང་ད་སྟོང་སྦྱང་བྱས་ཤིང་དེ་ནས་མར་དམིགས་པ་པོ་བདེ་པོ་ཞེ་པོ་བྱས་བྱས་འཇུག་པ་བདེ་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། དེ་སོང་འཇིགས་བྱེད་ལ་ཡང་སྟོང་སྦྱང་བྱས། འཇིགས་བྱེད་ལ་ཐིམ་ཡག་དེ་ཡོད་རེད་ད། སྟོང་སྦྱང་བྱེད་ཡག་དེ་ཡོད་རེད། གཉིས་ཀ་ལ་ཡོད་རེད། མི་ཤམ་ཤམ་མི་གི་ང་ཚོ་ད་ལྟ་དཔའ་གཅིག་ཕར་ཚར་འགྲོ་ས་ད། 13་པ་ཕར་ཚར་འགྲོ་ས་ཁ་ཐུག་དེ་ཚོགས་ཞིང་རྣམས་རང་ཉིད་ལ་ཐིམ་པར་གྱུར་བྱས་ནས་འོ་ཚིག་དེ་ཡོད་པ། འོ་བྱས་འདི་སོ་སོ་ལ་ཚུར་ཐིམ་ཡག་དེ་ཡོད་པ་བྱས། སྟོང་སྦྱང་བྱེད་ཡག་དེ་ཡོད་པ་བྱས། ད་འདྲ་སེ་ལབ་བཞག་ན་འགྲིག་གི་འདུག་སྟོང་སྦྱང་བྱེད་སྟངས་དེ་ང་ཚོ་ཡག་པོ་ཞེ་པོ་བྱུང་། ད་འདི་ག་དུས་དེ་ང་ཚོ་ཚོགས་ཞིང་རྣམས་སྟོང་སྦྱང་དེ་རང་ཉིད་ལ་ཚུར་སྟོང་པ་ཉིད་དུ་མར་གསལ་བཏབ་ཞུ་རེད། ད་མ་དམིགས་པ་སྟོང་པ་ཉིད་དུ་ཕར་རྒྱས་བཏབ་བྱས་ད་འདི་བྱས་ཞུ་ཡོད་ད། ད་འདི་ཕར་ཚར་སོང་། འདིའི་གཞུག་གུ་དེ་ལ་འཆི་བ་ཆོས་སྐུ་ལམ་གྱི་དེ་རེད། ད་འདི་གལ་ཆེན་པོ་ཞེ་པོ་ ཅི་རེད། སྔགས་ཀྱི་ད་བསྐྱེད་རིམ་གྱི་གཅིག་ཡོད་དམ་མེད་དོ་ཨ་ཏིག་མ་ཏིག་ད་འཇིགས་བྱེད་ཡིན་ནའི་འདྲ། གསང་བ་འདུས་པ་ཡིན་ནའི་འདྲ། བདེ་མཆོག་ཡིན་ནའི་འདྲ། ཁ་ཤས་ན་ཨ་ཏིག་ཡན་ཏིག་འདི་ཆེ་བོ་ཆེ་བོ་ལམ་གྱི་རེད། ད་ཉམས་ལེན་གྱི་ནང་ནས་དཔེ་གལ་ཆེ། ད་དངོས་གཞིའི་ཉམས་ལེན་དེ་ལ་སླེབས་པ་ད་འདི་ཡན་ཆད་ལ་ཡང་ང་ཚོ་སྔོན་འགྲོ་རེད། ཚོགས་ཞིང་གསལ་བཏབ་དེ་ལ་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བའི་སོ་དེ་འཇིགས་བྱེད་ཡིན་ན་དེ་དངོས་གཞི་སྐུ་མདོག་ལ་མར་བཏང་སོང་ངོ་། ཁ་སང་ང་ཚོ་ཡིན་པ་ད་དངོས་གཞི་འགོ་ཚུགས་པ་རེད་ཅེས་བྱས་དངོས་གཞི་སྐུ་མདོག་ལ་མར་བཏང་བ་རེད། གསང་བ་འདུས་པ་ཡིན་ན་ད་ལྟ་དེ་སྔོན་འགྲོ་སྐུ་མདོག་ལ་བཞག་ཞོག་རེད། ད་དངོས་གཞི་དེ་ག་ནས་མར་ཟེར་དུས་སྐུ་གསུམ་ལམ་གྱི་འགོ་ཚུགས་ཡོང་དུས་དོ། ཆེ་བོ་ཆེ་བོ་ལམ་གྱི་ནས་མར་བྱས་ནས་དངོས་གཞི་དངོས་གནས་བྱས་ནས་དེའི་འགྲོ་སྒོ་ཉོ་སོ་ཤོག་རེད། སྐུ་གསུམ་ལམ་གྱི་འགོ་བཙུགས་པ་ནས་བྱས་ཨ་ནི་དངོས་གཞི་མར་བརྩིས། དེ་ཡན་ཆད་ལ་ཡང་སྔོན་འགྲོའི་ཉམས་ལེན་དེ་ག་ལ་བརྩིས་བཞག་ན་དེའི་འགྲིག་གོ་ཉེ་སོ་ཤོག་རེད་པ། ད་འཇིགས་བྱེད་ལ་ད་ནི་ང་ཚོ་འདི་ཚོགས་ཞིང་གསལ་བཏབ་པ་དེ་དང་དེ་ལ་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བསྡད་པ་དེ་དངོས་གཞིའི་ཉམས་ལེན་སྐུ་མདོག་ལ་མར་བཏང་བཞག་པ་རེད་ད། དངོས་གཞིའི་ཉམས་ལེན་སྐུ་མདོག་ལ་མར་བཏང་བ་རེད། དེ་སོང་དེ་སྟབས་བདེ་པོ་རེ་ཆགས་སོང་བ་རེད་པ། ད་འདྲ་ཟེར་དགོས་ར་ང་ཚོའི་ཡའི་ཕྱི་རིམ་རེད་དེ། ད་ཉིན་ང་ཚོའི་ཡའི་ས་ལམ་ཁྲིད་བསྡད་པ་ཁ་ཐུག་ལ་ཡ། ཕྱི་ལྟར་དེ་མ་འདྲ་བ་ག་ཚད་རེད་ཟེར་དུས་ཕྱི་ལྟར་མི་འདྲ་བ་དེ་མང་པོ་ཞིག་བཤད་སོང་ངོ་། དཔེར་ན་ཅིག་སྨིག་རྒྱུ་ལྟ་བུའི་སྣང་བ་ཟེར་འདྲ་དང་། དུ་བ་ལྟ་བུའི་སྣང་བ་ཟེར་འདྲ་དང་། མཁའ་སྣང་མེ་ཁྱེར་ལྟ་བུའི་སྣང་བ་ཟེར་འདྲ། མར་མེ་སྟག་ལ་ལ་བབས་པ་ལྟ་བུའི་སྣང་བ་ཟེར་འདྲ་དང་། སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་བསྡོགས་ནག་ལམ་པ། ཐམས་ཅད་སྟོང་པ་འོད་གསལ་ཆེ་ཆེ་བརྒྱད་ཡོད་རེད། ད་དེ་གའི་རིམ་པས་ཕྱི་ནས་མར་ཅིག་བསམ་བློ་བཏང་བྱས་ད་དེ་དགོངས་དགོངས་དང་ད་དེ་རིང་དེ་ང་ཚོ་ཡག་པོ་ཞིག་ངེས་ཤོག་ཨ། ད་ང་ཚོ་ཕྱི་རྟགས་འདི་ལ་ཡང་ཤི་དུས་དུས་དེ་ཕྱི་རྟགས་ཟེར་དུས་འོ་ཆ་གཅིག་པུ་ཕྱི་ར་ད་རྟགས་ག་རྟགས་ཟེར་ཕྱི་པའི་རྟགས་ཟེར་དེ་ད། ཕྱི་རྟགས་འདི་ལ་ཡང་ཕྱིའི་རྟགས་གཅིག་དང་ནང་གི་རྟགས་གཅིག་བྱས་ནས་གཉིས་ཡོད་པ་བྱས། ཕྱིའི་རྟགས་ཟེར་དེ་ཕྱི་ལོགས་ཀྱི་རྟགས་བྱས། ཤ་སྐམ་རུ་འགྲོ་ཡ་དང་། བུ་གཟུགས་འཐོར་འགྲོ་ཡ་དང་། སྐྲ་དཀར་པོ་ཆགས་འགྲོ་ཡ་དང་། གདོང་ལ་ཉི་མ་ལེན་ཡོང་ཡ་སོང་འགྲོ་དང་། སྐད་འགག་འགྲོ་ས་དེ་འདྲ་ཕྱི་རྟགས་དེ་ག་བྱས། ད་དེ་ག་ངས་ཤོད་མ་དགོས་བྱས། ང་ཚོ་ལོ་གཅིག་འདིའི་གཞིའི་སྐུ་གསུམ་ཁྲིད་བསྡད་པའི་ཁ་ཐུག་ལ་ཡ། ད་ང་ཚོ་དེ་གའི་བཀའ་མོལ་དེ་གའི་གང་ག་ཞུས་ཚར་བ། གཞིའི་སྐུ་གསུམ་ནང་དེ་གའི་ཆ་ཚང་ཡོད་རེད། ཨ་ནི་ང་ཚོ་ད་ལྟ་རྗེ་རིན་པོ་ཆེ་གི་ཡིག་ཆ་ལྟ་མཁན་ཡིན་ན་ནི། རྣལ་འབྱོར་དག་རིམ་ཡོད་རེད། རྣལ་འབྱོར་དག་རིམ་གྱི་ནང་ལ་ཡ། གཞིའི་སྐུ་གསུམ་དེ་རྣལ་འབྱོར་དག་རིམ་དང་། མཐའ་དཔྱོད་རིན་ཆེན་མྱུ་གུ་དེ་གཉིས་ནང་ནས་ཚུར་བསྣམས་ཕེབས་ཀྱི་མེད་འགྲོ་བསམ་ཡོད་རེད་ད། ཡང་ཅིག་ག་ལེ་དེ་ནང་ནས་ཚུར་བསྣམས་ཕེབས་ཀྱི་མེད་འགྲོ་བསམ། རྣལ་འབྱོར་དག་རིམ་ལྟོས་ཤིག་དང་། རྣལ་འབྱོར་དག་རིམ་ནང་དེ་གའི་ཕྱི་རྟགས་དེ་གའི་གསལ་པོ་ཞེ་པོ་ཅིག་གསུང་གི་ཡོད་རེད་པ། ད་དེ་རིང་ང་ཚོ་ཕྱི་ལོགས་ཀྱི་རྟགས་དེ་གའི་ཤོད་མ་དགོས་བྱས། ཕྱི་ལོགས་ཀྱི་རྟགས་སྣ་མིན་སྣ་ཚོགས་མང་པོ་ཡོང་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ནང་རྟགས་ནས་མར་འགོ་ཚུགས་བྱས་ན་ཏག་ཏག་བྱེད་ས་རེད། ད་འདི་ཡག་པོ་ཞིག་ངེས་ཤོག་དཔེར་ན་དེར་ད་དང་པོ་དང་པོ་དེ་ང་ཚོ་ག་རེ་བཤད་དགོས་ཟེར་ལབ་དུས་དུ། ད་ས་ཆུ་ལ་ཐིམ་པའི་རྟགས་དེ་རེད་པ། ས་ཆུ་ལ་ཐིམ་པའི་རྟགས་དེ་རེད། དང་པོ་དང་པོ་ང་ཚོ་གཟུགས་པོ་སྒང་གི་འབྱུང་བ་ས་ཁམས་བྱས་རེད་པ། འབྱུང་བ་ས་ཁམས་དེ་ལས་ཀ་ཞེ་པོ་རང་མ་བྱས་པ་བྱས། ས་ཁམས་ཀྱི་ནམ་རྒྱུན་དུས་རྒྱུན་དུ་ལས་ཀ་བྱེད་དུས་ཡང་ནུས་པའི་རྩིས་གཞི་དེ་ཆུ་ལ་མར་ཐིམ་བྱས། ས་ཁམས་ཁོ་རང་གི་ནུས་པ་དེ་སྐྱོ་རུ་ཕྱིན། ཆུ་ཁམས་ཀྱི་ནུས་པ་དེ་གསལ་རུ་ཕྱིན་པ་རེད། ཆུ་ཁམས་ནུས་པ་གསལ་རུ་ཕྱིན་པ་དེ་ས་ཆུ་ལ་ཐིམ་པ་ས། ས་ཆུ་ལ་ཐིམ་པ་སོགས་དང་སྔ་མའི་འབྱུང་བ་དེ་ནུས་པ་དེ་སྐྱོ་རུ་ཕྱིན་བྱས། ཕྱི་མའི་འབྱུང་བ་དེ་གསལ་རུ་ཕྱིན་པའི་དོན་དག་དེ་ལ་ཡ་དེ་དེ་ལ་ཐིམ་པ། དེ་དེ་ལ་ཐིམ་སོང་དུས་དེ་དེ་ཆགས་འགྲོ་ཡ་འདྲ་གང་ཡང་ཡོད་མ་རེད། ད་དེ་གའི་ང་ཚོ་དེ་ས་ལམ་ནང་ལ་ཕྱིན་སོང་བ། ས་ཆུ་ལ་ཐིམ་སོང་ལབ་དུས་དུ་ས་ཆུ་ཆགས་འགྲོ་ཡ་འདྲ་གང་ཡང་ཡོད་མ་རེད། ས་ཆུ་ལ་ཐིམ་སོང་ལབ་དུས་དུ་སས་ཅིག་ཕ་གིའི་གསོན་པོ་བསྡད་བསྡད་པའི་ཁ་ཐུག་ལ་ཡ་བྱེད་ལས་ཀྱི་ནུས་པ་ཅིག་སྟོན་དགོས་ཀྱི། དེའི་ནུས་པ་དེ་མར་སྐྱོ་རུ་ཕྱིན་བྱས། ཁོའི་ནུས་པ་དེ་སྐྱོ་རུ་འགྲོ་དུས་དུ་ཕ་གིའི་ནུས་པ་དེ་ཡང་མངོན་གསལ་དོད་འགྲོ་སོང་རེད། ཆེ་རུ་ཕྱིན་པ་ཟེར་དེ་གང་ཡང་མ་རེད། དཔེར་ན་ང་ཚོ་དགུན་ཁའི་ཡོལ་བ་ལྕགས་ཐབ་བརྒྱབ་དུས་དུ་ཁོ་མེ་ཁ་ཐུག་པ་བརྒྱབ་བྱས་དུས་དུ་ག་གེ་མི་འདུག་ད་མེ་ཏོག་ཙམ་མར་ཅོག་ཙེ་ཚོ་ཕར་ཚིག་ཚར་བ་བྱས། ཤིང་གི་ཚིག་ཚར་བ་བྱས། མེ་མར་ཤུགས་དེ་མར་དེ་ཆག་དུས་ཨ་ནི་གྲང་བ་དེ་ཡང་ཤུགས་ཆེ་འགྲོ། ཡང་ཁྱད་ཆོས་ཀྱང་འདི་འདྲ་ཡོང་བསྡད་ཀྱི་རེད་པ། དེ་གྲང་བ་ཤུགས་ཆེ་སེ་ཕྱིན་ཡོད་མ་རེད། ད་དེ་ནས་མེ་ཁམས་ཀྱི་ནུས་པ་དེ་མར་ཉམས་ཙང་གྲང་ཤས་ཀྱི་ནུས་པ་དེ་མངོན་གསལ་དོད་དུ་ཕྱིན་པ་རེད། ཡང་ལམ་སང་ད་སྐྱེ་མེ་ཅིག་སྐྱོབ་ས་འདྲ་ཡོད་རེད་པ། མེ་སྐྱོབ་ཞེ་པོ་ཅིག་འཁྱག་ས་རེད། པད་མ་རེ་སྡོད་ག་རྒྱབ་དུས་ཚོད་གྲང་ཤས་ཤས་ཡོང་ས་རེད། འོ་ད་འབྱུང་བ་ས་ཁམས་ཟེར་དུས་པ་དེ་ས་ཆུ་ལ་ཐིམ་པ་ཟེར་དུས་པ་དེ་སྐད་ཆ་དེ་རེད་ད། ད་དེ་གས་ང་ཚོ་སྒོམ་དགོས་རེད་ད་ལྟ། ཨ་ལས་ཨང་དང་པོ་ལ་ཡང་ས་ཆུ་ལ་ཐིམ་པའི་རྟགས་དེ་ཕར་ཅིག་སྒོམ། ས་ཆུ་ལ་ཐིམ་པའི་རྟགས་དེ་ཕར་སྒོམ་དུས་དུ་ག་རེ་ཟེར་དུས་སྨིག་རྒྱུ་ལྟ་བུའི་སྣང་བ་དེ་རེད། ད་སྨིག་རྒྱུ་དེ་ང་ཚོ་ད་ལྟ་དཔྱིད་ཀ་ཉི་མ་ཚ་བ་དེ་འདྲ་ཡོད་དུས་པ་ཁ་ཐུག་ལ་ཡང་རི་མ་བཏབ་དེ་འདྲ་ལ་ཕར་བལྟས་དུས་དུ་ཨ་ནི་དུ་བ་ནང་བཞིན་བྱས་ནས་སྔོ་ཁྱུག་ཁྱུག་ཁྱུག་ལ་ཡ་གཅིག་རྒྱུག་འགྲོ་ཡ་ཞིག་རེད་པ། དཔེ་རི་དཔེ་ཡ་མཐོ་ས་ལ་ཡོད་མ་རེད། རི་མ་བཏབ་དེ་འདྲ་ད་མ་ཐང་ལ་མ། རི་དྭགས་སྨིག་རྒྱུ་ཆུ་ལ་འཁྲུལ་འགྲོ་གི་རེད་ཟེར་ཅིག་ད་ཆུ་རིས་ཀྱི་བཟོ་བྱེད་ཅིག་དཔེ་དབྱིངས་དབྱིངས་ལ་ཅིག་ཧྲིབ་ཧྲིབ་ལ་ཅིག་རྒྱུག་འགྲོ་ཡ་ཞིག་རེད། འོ་དེ་ལྟ་བུའི་སྣང་བ་ཤར་སོང་བསམ། ད་དེ་བསམ་ད་རེད། སྨིག་རྒྱུ་ལྟ་བུའི་སྣང་བ་ཤར་སོང་། ས་ཆུ་ལ་ཐིམ་སོང་བསམ་བསམ་དེ་ད། ད་ད་ལྟ་ང་ཚོ་མོས་སྒོམ་རེད་པ། བསྐྱེད་རིམ་ཁ་ཐུག་ལ་ཡ། རྫོགས་རིམ་གྱི་ང་ཚོ་མཚན་ཉིད་དེ་བཤད་དུས་དུ་འཆི་རིམ་ཇི་ལྟ་བ་བཞིན་དུ་ཟེར་ཞེས་པ། འཆི་རིམ་ཇི་ལྟ་བ་བཞིན་དུ། འཆི་རིམ་ཇི་ལྟ་བ་བཞིན་དུ་ཡོང་ཡ་དེ་རྫོགས་རིམ་ཁ་ཐུག་དེ་རེད། ཤི་འགྲོ་བའི་ཁ་ཐུག་གི་དེ་ག་ནང་བཞིན་ཕྱིར་མ་ཡོང་ཡ། སྲོག་དབང་པོ་ཕར་འགག་འགྲོ་བའི་ཁ་ཐུག་ལ་ཡ། རྟགས་འདྲ་མ་འདྲ་མང་པོ་ཞིག་ཤར་ཡོང་གི་རེད། དེ་འདྲའི་ཁ་ཐུག་ལ་ཡོང་དུས་ཨ་དེ་ང་ཚོ་རྫོགས་རིམ་ཁ་ཐུག་ལ་རེད་མ་གཏོགས་ད་ལྟ་ཁྱོན་ནས་ཡོང་གི་མ་རེད། ད་ད་ལྟ་ང་ཚོ་མོས་སྒོམ་རང་རེད། མོས་པ་རང་བྱེད་ཅིག་འོ་ད་འགྲིག་གི་བསམ་བཏང་རྒྱུ་རེད། མོས་སྒོམ་རང་བྱེད་ཅིག་ཨ་ལས་ཨང་དང་པོ་ལ་ཡ། འོ་དེ་ཡི་བསམ་བློ་བཏང་། སྨིག་རྒྱུ་ལྟ་བུའི་སྣང་བ་ཤར་སོང་བསམ་བསམ་བློ་དེ་དེ་གི་ཐུག་ལ་ཡ། ས་ཆུ་ལ་ཐིམ་པ་དེ་རེད་པ། དེ་ནས་ཆུ་དེ་མེ་ལ་ཐིམ་འགྲོ་གི་ཡོད་རེད། ཆུ་དེ་མེ་ལ་ཐིམ་འགྲོ་དུས་དུ་ཆུ་ཁམས་ཀྱི་ནུས་པ་དེ་མར་སྐྱོ་རུ་ཕྱིན་པའི་བཟོ་བྱས། མེ་ཁམས་ཀྱི་ནུས་པ་དེ་ཡང་མངོན་གསལ་དོད་རུ་ཕྱིན་བྱས། རྒྱལ་འགོག་དེ་ནས་ཁ་ཅིག་ལོ་ཡ། ཤུགས་ཆེན་པོ་བྱས་རྒྱལ་འགྲིབ་པ་ཁ་ཐུག་ལ་དུས་དུ་སྐོམ་ཤས་ཆེན་པོ་ཆགས། གཟུགས་པོའང་ཚ་བ་ཆེར་ཕྱིན། སྐོམ་ཤས་ཆེར་ཕྱིན། ཨ་ནི་དུ་བ་མིད་པ་འབར་ཡག་སོགས་ད་ནི་ང་ཚོ་ནང་ལ་ཡོད་དུས་དུ་ཨ་མ་དང་པ་ཕ་དང་ཁོང་ཚོ་དྲན་གྱི་རེད། མིད་པ་འབར་ཡིན་ཤེས་ན་རྟ་སོ་མའི་སོ་འདྲ་ད་དེ་འདྲ་ཅིག་དཔེ་གི་ཨོ་མ་ན་དཔེ་སྤོ་ན་ཉག་ཉག་པ། ཆོ་གོང་སོ་འདྲ། ཅིག་རློན་པར་ཅིག་བཟོ་ཉེར་ཅིག་དཔེ་མ་ཉག་ཉག་པ་བསྡད་ན་མ་གཏོགས་ཅིག་གི་ད་ག་ས་ལ་དུ་གཟུགས་པོ་འབྱུང་བ་ཆུ་ཁམས་དེ་ཏིག་ཏིག་ད་ཁོ་ལས་ཀ་བྱེད་ཀྱི་ཡོད་མ་རེད། ཆུ་ཁམས་ཀྱི་ལས་ཀ་མ་བྱས་དུས་མེ་ཁམས་དེ་ཡར་ཤུགས་ཆེར་དེ་གལ་ཆེ་ཡོད་མ་རེད། མར་ཉམས་འགྲོ་གི་རེད་མ་གཏོགས་ཡར་ཤུགས་ཆེར། ཆུ་ཁམས་ཀྱི་ལས་ཀ་མ་བྱས་ཙང་ནམ་རྒྱུན་ཁོ་ཆུ་ཁམས་ཀྱི་ལས་ཀ་བྱས་ཙང་མེ་ཁམས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད་དེ་ཆུ་ཁམས་ཀྱི་ལས་ཀ་བྱས་ཙང་ཨ་ནི་མེ་ཁམས་དེ་མངོན་གསལ་དོད་མེད་པ་ཆགས་རེད་པ། ད་རེས་ཆུ་ཁམས་ཀྱི་ལས་ཀ་ཁྱོན་ནས་མ་བྱས་ཙང་ཨ་ནི་མེ་ཁམས་དེ་ཡར་མངོན་གསལ་དོད། དེ་རིང་ཁ་སང་ང་ཚོ་གནམ་གཤིས་ཀྱི་བཟོ་དེ་རེད། ད་ཁ་སང་ཉིན་ལ་གྲང་མོ་ཞེ་པོ་ཅིག་བསྟན་དུས་ཨ་དེ་གས་མར་འཇགས་ཙང་ད་དེ་རིང་ཁ་སང་ཚ་བ་དེ་འདྲ་ཡོད་ཏིག་ཙམ་རྒྱག་ཡོང་ཡ། རྔུལ་ནག་འདྲ་ཏིག་ཏིག་ཤོར་ཡོང་འདྲ་ཡོང་བསྡད་ཀྱི་འདུག་དེ་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ་པ་དེ་ལྟ། ཆུ་མེ་ལ་ཐིམ་འདྲ་བ་ཁ་ཐུག་ན་ཡང་ག་རེ་ཟེར་ལབ་དུས་དུ་བ་དུ་བའི་རྣམ་པ་ཤར་དེ་རེད། ད་འདི་ག་གང་ཡིད་ཤེས་ལ་ལྟ། དབང་ཤེས་ལ་ཁྱོན་ནས་ཤར་ཡོད་མ་རེད། ཡིད་ཤེས་ལ་རེད། ད་སྔོ་ཁྱུ་ཁྱུ་ཅིག་དུ་བ་དུ་བའི་རྣམ་པ་ཙམ་ཤར་བ་ཟེར་དུས་དུ་བ། སྔོ་ལ་དམར་མདངས་ཡོད་དུ་ཡོད་དེ་འདྲའི་གི་བསམ་བློ་སྲིད་ཀྱི་ཡོད་མ་རེད། ད་དཔེར་ན་ཁང་པ་དེ་ནང་ལ་ཡ་སྤོས་ཀྱི་བཟོ་ཅིག་འདུག་ཅེས། དུ་ཞག་འཁྲིགས་དེ་ལས་སོ་ཞེས་སྔོ་ཁྱུ་ཁྱུ་ཕྱིན་བསྡད་ཤོག་ཟེར་འདྲ་ཡོད་རེད་པ། འོ་དེ་འདྲའི་གི་སྣང་བ་ཤར་བ་ཟེར་ན་དེ་རེད། འདི་རྒན་རིན་པོ་ཆེ་ངས་སྔོན་མ་ང་ལ་འདི་གསུངས་བྱུང་དེ། མ་གཞི་ཁོ་ནས་ཤར་ཡོད་པ་འདྲ་གསུངས་འདུག་ད་ད་ལྟ་ང་ཚོ་འདི་ཤི་འགྲོ་བའི་ཁ་ཐུག་དེ་རེད་པ། གསོན་པོ་དེ་མ་ཐག་མ་བྱས་ནས་བསྡད་ཤེས་པའི་ཁ་ཐུག་ལ་ཕལ་ཆེར་ཤར་ཡོད་ས་རེད་ཤག་ད་ལྟ་འདི་ཕྱི་རྟགས་ཡིན་གསུངས་པ་རེད་པ། ད་དེ་ནས་ནང་རྟགས་ཡིན་གསུངས་པ་རེད་པ། ག་ཚོད་ལ་དུས་དང་སྔོན་མ་འདི་རྒན་རིན་པོ་ཆེ་ཁོ་རང་ཚོ་ཁ་འདོན་ནང་ལ་ཡ་བོང་ཁ་འདོན་ནང་བླ་རྒན་ཞུས་སོང་རེད། བླ་རྒན་ཉམ་ཆུང་ཡག་པོ་ཞེ་པོ་ཅིག་རེད་ཟེར་ཉན་པ་ཅིག་རྒན་རིན་པོ་ཆེ་ཁོ་རང་ཚོ་མར་འདུག་སེ་མར་དུ་བ་སྒང་ལ་ཡར་དོ་རྗེ་གཏད་སྡོད་དུས་ད་ནི་ག་གེ་ཅིག་ཟེར་གྱི་མི་འདུག་བླ་རྒན་གྱིས་ག་རེ་ད་དེ་རིང་ང་ཚོ་འབྲས་སྤུངས་དགོན་པ་ལ་ཡ་བླ་མ་རེ་ཅིག་ཕེབས་ཀྱི་ཡོད་རེད། ག་རེ་ཟེར་བསང་ཞེ་པོ་བཏང་ཤག་ཟེར་ནས་སྔོ་ཁྲིག་གེ་བསྡད་ཤག་ཟེར་ནས་གང་ག་ག་རེ་ཅིག་ཕེབས་ཀྱི་ཡོད་རེད་པས། ད་ག་རེ་ཕེབས་ཀྱི་ཡོད་རེད་ཟེར་ནས་ཁྱེད་རང་ཚོ་ཧ་གོ་བྱུང་ངས། དེ་རིང་གི་སང་བླ་མ་རེ་ཅིག་ཕེབས་ཀྱི་ཡོད་པ་འདྲ། ཁ་སང་ཡང་འདུག་དེ་རིང་ཡང་འདུག་ད་ཉི་མ་མང་པོ་བསྡད་སོང་ཟེར་ནས་པས་དུ་བ་འཁྲིགས་དུས་མགྱོགས་སོ་སྔོ་ཁྱེར་རེ་བསྡད་ཤག་ཟེར་ནས་བསང་ཞེ་པོ་ཅིག་བཏང་ཤག་ཟེར་ནས། རྒན་རིན་པོ་ཆེ་ཁོ་རང་ཚོ་ཡར་དེ་བཏང་བྱས་དུས་བླ་རྒན་རྒན་དེ་མཛུབ་གུ་བཙུགས་དུས་ད་ལྟ་ཡར་ནས་འཁོར་མི་འདུག་གསུང་གི་འདུག་དུ་བ་སྔོ་ཁྱུག་ཁྱུག་ཕར་ཤར་ན་ཅིའི་མི་འདུག་རྒན་རིན་པོ་ཆེ་ཕལ་ཆེར་འདི་རྒན་དེ་དུས་ནས་འདི་ཤར་དུ་ཡོད་ས་རེད། དེ་ནས་ཉི་མ་ལྔ་དྲུག་དྲུག་བདུན་ཕྱིན་ནས་རྒན་དགོངས་པ་རྫོགས་སོང་གསུངས། རྒན་གྲོངས་སོང་། དེ་དབང་ཤེས་ལ་ཤར་ཡོད་ས་རེད་གསུངས་འདུག་ད་ད་ལྟ་ང་ཚོ་དེ་གའི་ང་ཡིད་ཤེས་ལ་རེད་ད། དཔེ་ཆ་ནང་བྱས་ན་ཡིད་ཤེས་ལ་ཤར་ཤར་རེད། ད་རྒན་ཁོ་རང་དེ་དུས་ཁུག་ཏུ་ཡོད་ཀྱི་རེད་པ། མཆོག་ཏུ་གཟིགས་ཀྱི་འདྲ་མ་རེད། དེ་འདྲའི་བྱུང་ཚུལ་གསུངས་འདུག་ད་འདི་དུ་བ་དུ་བའི་སྣང་བ་འདི་འདྲ་དུ་བ་དུ་བའི་སྔོ་ཆུ་རུལ་བའི་སྣང་བ་ཤར་སོང་གསུངས་སོང་བ། ད་འདི་བསམ་ཐབས་ཆུ་རེད། སྔོ་ཆུ་རུལ་བའི་སྣང་བ་ཤར་སོང་གསུངས་ས། དེའི་བསམ་བློ་དེ་ད། དེ་ནས་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ་དགོས་རེད་པ། མེ་རླུང་དེ། དེ་མེ་རླུང་ཐོན་དུས་དུ་བ། སྨིག་རྒྱུ་བྱས། དུ་བ་བྱས། ཐ་ན་མེ་ཁྱེར་ཟེར་བ་ད། ཐ་ན་མེ་ཁྱེར་ཟེར་དེ་ང་ཚོ་གོ་བ་ལེན་སྟངས་མང་པོ་ཞེ་པོ་ཅིག་འདུག་སྟེ། ང་ཚོ་ད་ལྟ་སྟབས་བདེ་ཤོས་རེད། ད་ཡག་ཤོས་རེད་ཟེར་གྱི་རེད་པས། སོག་མ་དེ་འདྲ་ལ་ཡ་མེ་སྤར། ང་ཚོ་འདུག་སེ་གཡུག་གཡུག་བཏང་པའི་བཟོ་ཅིག་ཙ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 ག་ཟེར་མེ་ཆུང་ཆུང་ཅིག་ཁ་ས་ཁར་འཐོར་འགྲོ་ཟེར་རོ། འོ་དེ་ཡིན་གསུངས་པ། ད་ཐ་ན་མེ་ཁྱེར་ཟེར་དེ། ད་དེ་འདྲའི་གི་སྣང་བ་ཅིག་ཡིའི་ནང་ལོགས་ཀྱི་འབྱུང་བ་འཁྲུགས་འགྲོ་དུས་དུ་དེ་འདྲ་བྱོས་ས་རེད་དོ། སྣང་བ་འདྲ་མི་འདྲ་ཤར་འགྲོ་ཡ་ཅིག་དཔེར་ན་ནང་ལོགས་ཀྱི་ས་ཆུ་མེ་རླུང་འབྱུང་བ་བཞི་པོ་དེ་འཁྲུགས་འགྲོ་དུས་དུ་རླུང་འཁྲུགས་འགྲོ་གི། རླུང་འཁྲུགས་འགྲོ་དུས་དུ་སེམས་དེ་འཁྲུགས་འགྲོ་གི། ཨ་ནི་སེམས་འཁྲུགས་འགྲོ་དུས་དུ་ཡིའི་འཛིན་སྟངས་ཀྱི་ཡུལ་དུ་ཤར་ཡག་དེ་རྣམ་པ་སྣ་ཚོགས་ཤར་ཡག་ཅིག་ཡོང་གི་ཡོད་ས་རེད་དོ། རླུང་སེམས་འཇུག་པ་གཅིག་པ་སོང་ཙང་དེ་འདྲ་ཅིག་ཡོང་གི་ཡོད་ས་རེད། དེ་ཡིན་གསུངས་པ། ལོ་གསར་གུང་ལོ་དགུ་ཐུག་དགོང་དག་ང་ཚོ་གཅིག་གྲོང་གསེབ་སྡོད་དུས་དུ་རྩྭ་དེ་འདྲ་ལ་མེ་སྤར་བྱས་ནས་ཁུ་དཀྲུག་དཀྲུག་བཏང་གི་སྡོད་ཡག་ཞིག་རེད་པ། མེ་ཆེན་པོ་ཟེར་དུ་ཁེལ་ཡོད་མ་རེད། མེ་ཡར་འབར་དེ་འདྲ་ཁེལ་མ་རེད། མེ་བཙའ་དེ་འདྲ་དམར་པོ་དེ་འདྲ་ཅིག་ག་ས་གར་འཐོར་འགྲོ་ཡག་ཟེར། འོ་ད་དེའི་སྣང་བ་ཞིག་ཡོད་སོང་། ནག་ཁུང་ནང་ལ་ཡ་དེ་འདྲའི་འཐོར་འགྲོ་བའི་སྣང་བ་ཅིག་ད་དེ་ཡིད་ཤེས་རྟོག་པ་ལ་ཤར་དུས་ཡ་དེ་རེད། ད་ཡིད་ཤེས་དེ་ཤར་ཅིག་དེ་ཐ་ན་མེ་ཁྱེར་ཟེར། དེ་མེ་རླུང་ལ་ཐིམ་ཡིན་པའི་ཁ་ཐུག་དེ་རེད། ད་མེ་རླུང་ལ་ཐིམ་ཡིན་པའི་ཁ་ཐུག་དེ་ཐ་ན་མེ་ཁྱེར་ལྟ་བུའི་དཔེ་ཁྱུག་ཁྱུག་ཁྱུག་ལ་དམར་ཁྱུག་ཁྱུག་ལ་ཁ་ཡང་ལམ་སང་ཡལ། ཡང་ལམ་སང་རྒྱུག་འགྲོ་བ་ཅིག་བྱེད་ཅིག་འོ་དེ་འདྲའི་བཟོ་ཅིག་ཤར་གྱི་ཡོད་ཕྱིར་དེ་ཤར་སོང་སོང་བསམ་བཏང་རྒྱུ་རེད། དེ་འདྲའི་ཅིག་ད་ད་ལྟ་ང་ཚོ་ཡར་བཟོ་རྒྱུ་རེད། གསལ་བཏབ་རྒྱུ་རེད། ཙོག་ཙོག་བྱས་བསྡད་བྱས་དཔེ་སྒོམ་བྱས་སྡུག་རུས་བྱས་དཔེ་ཨུ་ཚུགས་བརྒྱབ་བྱས་ད་དེ་འདྲ་ཅིག་ཤར་བཟོ་རྒྱུ་རེད་པ། ད་ལྟ་ང་ཚོ་ད་ལྟ་སྔོན་མ་ཅིག་ཤི་བ་རེད། དེ་ག་གང་ཤར་བ་རེད། དེ་ག་གང་བརྗེད་ཚར་རེད། ད་མ་འོངས་པ་ལ་འབྱུང་འགྱུར་ལ་དེ་འདྲ་ཞིག་ཡོང་རྒྱུ་རེད། དེ་ནི་ད་ལྟ་ལ་ཡིད་རྒྱུ་རེད། ད་སྔོན་གྱི་དེ་གའི་ཆ་ཚང་སྐྱེ་བ་འབུམ་ཐེར་མང་པོ་རིང་ལ་ཐེངས་མ་མང་པོ་ཤར་ཚར་བ་དེ་དེ་ག་གང་བརྗེད་ཚར་བ་བྱས། ཞུ་བོ་ཤར་རྒྱུ་ཞིག་ཡོད་རེད། དེ་ད་ལྟ་ལ་ཡིད་རྒྱུ་བྱས། ད་དེ་དཀྱིལ་དེ་ལ་ཡིད་རྒྱུ་རེད་པ། ང་ཚོ་ད་ལྟ། དེ་བྱས་ཏེ་ད་ཡང་གསལ་བཏབ་རྒྱུ་རེད་མ་གཏོགས་ཅིག་ཐབས་ཤེས་ཁྱོན་ནས་ཡོད་མ་རེད་ད། ད་འདི་ཐ་ན་མེ་ཁྱེར་ལྟ་བུ་སུ་བཏང་གསུམ་པ་དེ་བྱས། དེ་ནས་རླུང་རྣམ་ཤེས་ལ་ཐིམ་དུས་དང་མར་མེ་ཏཱ་ལ་ལ་བབས་པ་ལྟ་བུ་བྱས། རླུང་རྣམ་ཤེས་ལ་ཐིམ་དུས་དང་མར་མེ་ཏཱ་ལ་ལ་བབས། མར་མེ་ཏཱ་ལ་ལ་བབས་ས་དེ་གོ་བ་ལེན་སྟངས་ཅིག་གཉིས་བྱས། ད་སྐྱབས་རྗེ་ཟོང་རིན་པོ་ཆེ་དང་ཁོ་རང་ཚོ་གསུང་རྒྱུན་ཆ་མཚོན་པ་ནི་དཔེར་ན་ང་ཚོ་འདིའི་མདུན་དེ་ཉི་མ་ང་ཚོ་གྲོང་གསེབ་ལ་བསྡད་བསྡད་པའི་སྐབས་དུས་ལ་ཡ་ཞོ་སྟོང་ཡིན་ལབ་སྟོང་ཡིན་ཞེས་བྱས་ཀོང་ཀོང་འདིར་ཅིག་བྲུས་བསྡད་ཀྱི་རེད་པ། ད་ས་ཅིག་བྲུས། ཨ་ནི་མི་གཏིང་མི་གས་ཆུ་མིག་པ། ཆུ་མིག་ཁོ་རང་མ་མཐོང་པས་ན་ཨེ་ཚེ་ན་ཁོ་ལ་ཅིག་བལྟས་དུས་དུས་ཁོ་ཀོང་ཀོང་ཡོད་ཟེར་དེ་ཁ་དེ་གས་ཡར་དམར་པོ་ཕྱིན་ནས་མཐོང་དུས་ཡ་ཆུང་ཀོ་འོ་དེ་མར་མེ་ཏཱ་ལ་ལ་བབས་ཟེར་རེད། ནམ་རྒྱུན་ཡང་ང་ཚོ་ཚིག་མཛོད་འདི་ནས་བོད་ཡིག་གི་ཚིག་མཛོད་འདི་ག་ཟེར་ན་ཏཱ་ལ་ལ་བབས་ཟེར་དུས་ཆུ་མིག་ཕ་གིའི་རྫོགས་ག་ལ་མི་ཁ་ཐུག་གི་མར་མེ་བྱས་རེད་པ། ཝག་ཟེར་དུས་པའི་ཡི་གེ་རྩེ་བུ་དུ་གཅིག་བྱས། ཡང་མར་གཅིག་བྱས། ཡང་ཝག་ཟེར་དུས་པའི་ཡི་གེ་བུ་དུ་གཅིག་བྱས། ཨ་ནི་གང་ཚ་ཞིག་ལ་མར་གཅིག་ཡོང་ཨ་ནི་ཤི་དེ་གི་འདུག་འོ་མར་མེ་ཏཱ་ལ་ལ་བབས་ཟེར་དུས་ཕ་གི་ཤི་ག་ལ་གི་ཁ་ཐུག་གི་ད་དབུགས་དུ་མ་སོང་ན་པའི་ཕྱེད་ཀ་ལ་ཁ་ཐུག་ལ་ཡོད་དུ་ཡོད་དེ་ལ་རྩིས་པ་དེ་དེ་མ་རེད་ད། མར་མེ་ཏཱ་ལ་ཟེར་དུས་དེ་མ་རེད་གསུངས་པ་རེད་ད། ཤོད་སྟངས་གཅིག་དེ་རེད་ད། དེ་ཕལ་ཆེར་ཡིན་གྱི་རེད་ད། དེ་འདྲ་གཅིག་གི་སྣང་བ་ཞིག་ཡོད་རེད་ཟེར་ན། ཀོང་ཀོང་སོ་གཅིག་བྲུས། ལབ་སྟོང་སོ་ཞོ་སྟོང་སོ་ད་ང་ཚོ་གྲོང་གསེབ་ལ་དེ་ལབ་བསྡད་པ་འདུག་ག་ དེ་ཚོ་སྤུ་གུ་རྐྱང་རྐྱང་སོང་ཙང་ཨ་ནི་དེ་ནང་ལ་ཡ་ཞུན་མ་ཞིག་བླུགས། ཨ་ནི་ཁོ་རེ་འདུག་སེ་མར་བལྟས་ན་ད་ཁོ་མཆོད་ཁུང་དེ་གང་མཐོང་གི་རེད་པ། ཞོགས་ཏོ་ཨ་ནི་འདུག་བལྟས། ནག་ཁུང་ས་རུབ་པ་ཡིན་ན་ནི་ཕ་གི་ཁོ་སྐུ་ངོ་སུ་ཞིག་གི་ཚོ་དེ་ཡ་འོད་སོ་ཅོ་ཅོ་མ་ཁོ་རེ་དེ་ཞིག་རེད་པ། འོ་དེ་སུ་ཅིག་མར་མེ་ཏཱ་ལ་ལ་བབས་ས་དེ་དེ། ད་རྒན་པ་འོ་མ་ཅིག་གསུངས་པ་བྱས་ན་མར་མེ་ཏཱ་ལ་ལ་བབས་ས་དེ་ད་ད་འདི་ལས་ཕྱི་དེར་བྱས། ཉི་མ་གང་ཆ་ཚང་བཞུས་ཚར་བྱས། ནག་ཁུང་དཔེ་ཐིབས་ཏེ་མེད་པ་བྱས། ཤག་ནང་ལ་ཡ་གློག་མ་བབས་བྱས། མཆོད་མེ་ཅིག་ཡིན་པ། མཆོད་མེ་མ་བསྡད་པ་བྱས། ཚུར་ཕྱོགས་ངོ་ཐོག་ཕར་བལྟས་དུས་དུས་ད་ཅིག་འོད་ཅིག་དམར་ཧང་རེ་ཅིག་ཁྱབ་སྟེ་འཇུག་གི་དེ་འདྲའི་གི་སྣང་བ་ཅིག་ཡོང་གི་འདུག་ག་འོ་དེ་ཡིན་གསུང་གི་འདུག་ག་ད་བསམ་བློ་ཅིག་བཏང་དུས་ད་ནི་ཡང་ཅིག་ཁྱད་མཚར་འདྲ་དྲན་ཡོང་གི་འདུག་ག་ཤི་མྱོང་ནི་ཡོད་མ་རེད། ད་དེ་ཤི་བསྡད་པའི་ཁ་ཐུག་གི་སྣང་བ་རེད། ག་རེ་ཡིན་ན་སོང་ཟེར་ཅིག་ཉི་མ་གི་དེ་ནི་གང་གི་བྱས་ཚར་རེད་ནི། ཞེ་པོ་ཤི་དུས་མ་གཏོགས་དགོངས་མར་སོང་སོང་གསུམ་འདྲ། ལས་འཕྲོ་ལས་འཕྲོ་ཅིག་དེ་གྱུར་ཏེ་ད་དེ་འདྲའི་ནི་ཁྱོན་ནས་མ་གཏོགས་མ་གཏོགས་ཅིག་ཡང་དེ་ཁོ་ལོག་འདྲེ་སོ་བཞག་རེ་ཅིག་འདུག་ད་དེ་ཅི་ཡིན་ད། ཁ་ནང་མེ་སྐྱེས་མར་མེ་ཏཱ་ལ་ལ་བབས་པ་ལྟ་བུ་ས་དེ། འོ་དེ་ཅིག་རིམ་པར་དེ་ཅིག་ད་དེ་བསམ་བློ་བཏང་། ད་འདི་ནས་ག་ས་ལ་ལྟོས་དེའི་གཞུག་གུ་ལ་ཡང་། སྣང་མཆེད་ཐོབ་གསུམ་ཕྱིན་ནས་འོ་ད་དེ་གི་ཤར་འགྲོ་གི་རེད། ད་སྣང་བ་དཀར་ལམ་པ་བྱས། མཆེད་པ་དམར་ལམ་པ་བྱས། ཉེར་བསྡོགས་ནག་ལམ་པ་བྱས་ལ་ད་དེ་རེད། ད་སྣང་བ་དཀར་ལམ་པ་ཟེར་དུས་ད། སྟོད་ནམ་གཡའ་དག་པ་ལ་ཟླ་འོད་ཀྱིས་ཁྱབ་པ་ལྟ་བུ་བྱས་ད་དེ་འདྲ་ཞོན་གྱི་འདུག་དཔེར་ན་དགའ་ལྡན་ལ་ཡང་ངའི་ཤག་འདི་བྱང་ཆུབ་ཚང་གི་ཐོག་ཁ་རེད། བྱང་ཆུབ་ཚང་ཐོག་ཁ་ནས་དགའ་ལྡན་དགོན་པ་ཆ་ཚང་ཞིག་མཐོང་གི་རེད། ད་ས་མཐོ་ཤོས་དེ་ཡོད་རེད་པ། འདིའི་ཚུར་ཕྱོགས་ངོས་དེ་ཡོད་རེད། ནི་དགོན་པ་འདི་ནས་ཕར་ཡོད་ཙང་དཔེ་ཆ་ཚང་ཁོ་རེད། ད་འདི་འདྲ་གི་དུས་ལ་ཡང་བོད་ཟླ་8་པའི་ཚེས་པ་15་སུ་འདྲ་དེ་འདྲ་ཅིག་གི་དུས་ལ་ཡ། ཨ་ནི་གཅིག་ཆུ་ཚོད་10་པ་11་དེ་གི་དུས་ལ་ཡ་ཨ་ནི་ཕར་དགའ་ལྡན་དགོན་པ་ལ་ཕར་ཞིག་དུས་ད་དཔེ་སྐྱ་ལྷང་ངེ་དེ་ཤོད་གི་འདུག་བ། ད་མི་དེ་འདྲ་དེ་ཕལ་ཆེར་ངོ་ཤེས་ཀྱི་མ་རེད། གམ་ཚེ་དེ་གའི་གང་གི་འདིར་འདིར་འདིར་དཔེ་ཁ་ཐུག་ལབ་ཆོག་ཡག་སོ་སྐྱ་ལྷང་ངེ་འོ་དེ་འདྲ་གི་སྣང་བ་ཞིག་སྣང་བ་དཀར་ལམ་པ་ཟེར་དེ་འོ་ད་དེ་རེད། སྣང་བ་དཀར་ལམ་པ། ད་འདི་ད་ནི་ང་ཚོ་འདི་ས་ལམ་ཁྲིད་དུས་དུ་ཞུས་པ་ཡིན། ག་ས་ལ་དུས་དུ་ཕ་ནས་བྱུང་བའི་བྱང་སེམས་དཀར་པོ་དེ་ཁོ་ར་འཁྱིལ་སེར་དེ་ག་བ་ཡིན་དགོས་སུ་ལ་དུས་དུ་སྤྱི་གཙུག་ལ་ཡོད་རེད། ད་དེ་མར་མར་རྒྱུག་གི་ཡོད་ཙང་འོ་དེ་སྣང་བ་རེད། མཆེད་པ་དམར་ལམ་པ་ཟེར་དེ་མ་ལས་ཐོབ་དུས་ཡོད་གི་བྱང་སེམས་དམར་པོ་དེ་འདི་གསང་གནས་ཁ་ཐུག་དེ་ཡོང་དུས་ཀྱི་དེ་ཡར་ཡར་རྒྱུག་ཡོད་ཙང་དམར་ལམ་པའི་སྣང་བ་ཆགས་དུས་རྒྱུ་མཚན་དེ་རེད་ཤེས་བྱས་འོ་ད་དེ་རེད། ད་དེ་དཀར་ལམ་པ་ཟེར་དེ་འོ་དེ་འདི་སྟོད་ནམ་གཡའ་དག་པ་ལ་ཟླ་འོད་ཀྱིས་ཁྱབ་པ་ལྟ་བུ། ད་དེ་དཔེ་ཆ་ནང་གསལ་པོ་ཞེ་པོ་ཅིག་རེད། གང་ཅི་དེ་མར་མེ་ཏཱ་ལ་ལ་བབས་པ་ལྟ་བུ་དཔེ་ཆ་ནང་དེ་ཅིག་གོ་གསུངས་བཞག་རེད་པ། ད་དེ་འདྲ་མ་འདྲ་མང་པོ་གསུངས་ནས་ཨ་ཁུ་ཤེས་རབ་རྒྱ་མཚོས་ལྷ་ས་ལ་ཡ་དེ་འདྲ་དེ་འདྲ་ཟེར་གི་འདུག་དེ་ང་ཚོ་ཨ་མདོ་ལུང་པ་དེ་མ་རེད་ཟེར། ཨ་མདོ་ལ་ཅི་ཅི་མ་མ་ཅི་ཡོད་དེ་ད་དེ་ཡིན་གྱི་རེད། ཨ་མདོ་ལ་ཡང་བརྡ་སྤྲོད་ཡག་གཞན་དག་ཅིག་སྤྲད་དགོས་ཀྱི་རེད། ང་ཚོ་དཔེར་ན་ད་ནི་དེ་ལྟ་བུ་ཅིག་ཆགས་སོང་ན་ང་ཚོ་ལབ་དོན་གྲུ་བཞི་བྱས་ཟེར་ལབ་དུས་ད་གྲོགས་པོ་ངོ་ལ་ལབ་དོན་ཡོད་མ་རེད་པ། ད་དེ་ལབ་ཤག་ཡོད་མ་རེད་ཡ། ཡང་གཞན་དག་ཅིག་ལབ་རྒྱུ་རེད། དེ་ལས་ཅིག་ནམ་རྒྱུན་ཆར་དེ་ཧར་ཅིག་ག་རེ་ཡོང་གི་འདུག་དེ་ལ། ད་ཨ་མདོ་ལ་ང་ཚོ་ཨ་མདོ་ལ་དེ་འདྲས་ཟེར་བསྡད་ཀྱི་རེད། བོད་ལ་ཡ་དེ་དུས་དུ་བོད་སུ་ལྷ་ས་ཟེར་བསྡད་ཀྱི་རེད། ལྷ་ས་ལ་དེ་འདྲས་ཟེར་བསྡད་ཀྱི་རེད། དེ་མ་རེད། ང་ཚོ་ཨ་མདོ་ལ་དེ་འདྲས་དེ་འདྲས་ལབ་བསྡད་ཀྱི་རེད། དེ་ཟེར་དགོས་རེད་ཟེར་དེ་འདྲས་གསུང་ཡག་འདྲ་ཡོང་བསྡད་ཀྱི་རེད་པ། ད་འདི་ཅི་ཡིན་ད་སྣང་བ་དཀར་ལམ་པ་ཟེར་དེ་གཅིག་རེད། དེ་སྣང་བ་ཤར་སོང་སོང་བསམ་བློ་བཏང་། སྣང་བ་དཀར་ལམ་པ་ད་སྣང་བའི་གཞི་རེད། སྣང་མཆེད་ཐོབ་གསུམ་ཟེར་རེད། སྣང་བའི་གཞི་དེ་ཤར་སོང་སོང་འོ་ད་འདི་བསམ་བཏང་གི་རེད། དཀར་ལམ་པའི་སྣང་བ་དེ་རེད། སྟོད་ནམ་གཡའ་དག་པ་ལ་ཟླ་འོད་ཀྱིས་ཁྱབ་པ་ལྟ་བུའི་དཀར་ལམ་པ་ལྟ་བུའི་སྣང་བ་ཤར་བྱས། ད་འདིའི་ཁ་ཐུག་དེ་ཤི་ནས་ཤི་བར་དབུགས་རྒྱུ་བ་ཆད་པ་རེད། ཕྱི་དབུགས་ཆད་པ་རེད། སྣང་བ་དཀར་ལམ་པའི་ཁ་ཐུག་དེ་དབུགས་ཞི་ནས་ཆད་པ་རེད། དེའི་ཁ་ཐུག་གི་གཅིག་སྨིག་རྒྱུ་ལྟ་བུ་ཟེར་དུས་ཁ་ཐུག་ལ་ཤི་བཞིན་པ་རེད། ཤི་རྒྱུ་རེད། ད་དེ་ནས་དབུགས་རྒྱུ་བ་ཆད་པ་རེད། ཕྱི་དབུགས་ཆད་པ་རེད། ད་དབུགས་ཡོད་མ་རེད། ད་ནང་གི་སྣང་བ་རྐྱང་རྐྱང་རེད། ད་དེ་ནས་མར་ནང་དབུགས་རྐྱང་རྐྱང་བྱས་བྱས་ད་དྲོད་བསྡད་ཤག་དེ་བས་ད་ལྟ་དབུགས་ཆད་རྒྱུ་ད་དབུགས་ཕར་ཚུར་བཏང་བྱས་བསྡད་ཤག་དཀར་ལམ་པའི་ཁ་ཐུག་དེ་དབུགས་ཆད་ཀྱི་ཡོད་གསུངས་པ། ད་དཀར་ལམ་པ་དེ་ཏོག་ཙམ་བསྡད་ཚར་བའི་རྗེས་ལ་ཡང་ཁོ་རའི་གཟུགས་པོ་ནང་རླུང་དེ་གི་མཇུག་མ་དེ་གི་ཕར་ཐིམ་དུས་ཚོད་ཡང་ལྟད་མོ་དུ་མ་སོང་ན་ཁོ་ར་རེད་དེ་ད་ལྟད་མོ་ལེའུ་དེ་དཔེ་ཆ་ཚང་བྱས་པ་དེ་བས་སོ་ཟེར་ཅིང་ཡང་ཞོགས་པའི་ཉི་འོད་ཤར་བ་ནང་བཞིན་གྱི་དེ་འདྲའི་གི་དམར་ལམ་པ་ལྟ་བུའི་སྣང་བ་ཤར་ཡོད་གསུངས་པ་རེད། ཞོགས་པའི་ཉི་འོད་ལྟ་བུའི་དམར་ལམ་པ་ཟེར་ཡ་དེ་རྒྱ་གར་དུ་བ་ཅིག་ས་ཆ་མར་དམའ་ས་རེད། དེ་བཞིན་དུ་དང་ཉི་མ་མི་གི་གསལ་བ་ནས་ཡང་ཐུག་གི་ཡོད་པའི་བཟོ་ཅིག་དགོང་དག་མར་ས་ལ་མར་རྒྱ་མཚོའི་དེ་ནས་མར་རྒྱ་མཚོ་ནང་ལ་མར་ཟགས་འགྲོ་གི་ཡོད་པའི་བཟོ་ཅིག་མ་གཏོགས། ད་ང་ཚོ་བོད་ལ་ས་མཐོ་པོ་བྱས་དེ་ག་ལ་རི་བྱས་ཨ་ནི་ཕ་གི་རི་དེ་ནས་ཐོན་ཅིག་མི་གི་རི་དེ་རྒྱབ་སྟེ་འཛུལ་འགྲོ་གི་ཟིན་སོ་དེ་འདྲ་ཅིག་ལབ་ཀྱི་ཡོད་རེད་པ་ད། དེ་བཞིན་དུ་ང་ཚོ་ཞོགས་པའི་ཉི་མ་ཤར་འདོད་དུ་དམར་པོའི་སྣང་བ་དང་ཧ་ལམ་ཡོད་མ་རེད། ང་ཚོ་བོད་པའི་སྐད་ཆ་ནང་ལ་ཡ་སེར་ལྷང་ངེ་ཉི་མ་ཟེར་གི་རེད། ཉི་མ་སེར་པོ་ཟེར་གི་རེད། ཉི་མ་དམར་པོ་ཟེར་གི་མ་རེད། དེ་ལྟར་ཡིན་ནའི་དཔེ་ཆ་ནང་བཞིན་ཉི་མ་དམར་པོ་ཟེར་ལབ་དགོས་ཡིན་སོ་ཆོག་ད། དམར་ལམ་པ་ཟེར་དུས་ཞོགས་པའི་ཉི་མ་དེ་ནས་ཀྱང་ཞོགས་པའི་ཉི་མ་དེ། ཁོ་འོད་རེ་ཅིག་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུ་འཇུག་སུ་ཅིག་བྱས་བྱས། འོ་ད་དེ་འདྲའི་གི་སྣང་བ་ཅིག་ཤར་གྱི་ཡོད་རེད་བྱས་བྱས། དེ་མཆེད་པ་དམར་ལམ་པ་ཟེར་དེ་ཅིག་བྱས། མཆེད་པ་དམར་ལམ་པ་ཟེར་དེ་རེད། ད་འདི་ནས་དེའི་གཞུག་གུ་ལ་ཡང་ཉེར་བསྡོགས་ནག་ལམ་པ་ཟེར་དེ་རེད། པ་ཕ་ནས་ཐོབ་དུ་འཇོག་གི་ཁུ་དབང་དེ་ཡིན་ནས་མར་ཡོང་། ཨ་མ་ནས་ཐོབ་དུ་འཇོག་གི་ཁྲག་དེ་མི་ནས་ཡ། གསང་གནས་ནས་ཡར་ཡོང་བྱས་ཁྲག་མང་ཆེ་ཞིག་གསང་གནས་ཀྱི་ཡིན་རྒྱུ་བྱས་ན་གཟུགས་པོའི་ཆ་ཚང་ནང་ལ་ཡོད། ད་ཁོ་ར་ཁྱེར་སྡོད་ཟེར་དེ་ད། ད་ང་ཚོས་བྱས་ན་ག་སོ་ལ་གནས་གཞི་སུ་ཅིག་ང་ཚོ་ཚོ་མ་སོང་ནས་ནམ་རྒྱུན་དུས་རྒྱུན་དུ་དཔེ་གཙུག་ཏུ་སྡོད་ཟེར་དེ་དགོན་པ་རེད་པ། ད་དགོན་པའི་སོ་དེ་རེད། ད་མཚམས་མཚམས་ལས་ཟེར་ནས་ནང་དུ་འགྲོ་འགྲོ་བྱེད་དེ་ག་ཅིག་རེད་པ། ད་གཙུག་ཏུ་སྡོད་ཟེར་དེ་དགོན་པ་རེད། ད་མི་གི་ཁྲག་དམར་པོ་དེ་ཡར་ཡར་ཡར་རྒྱུག་ཡོང་རླུང་གིས་ཡར་དེད། མི་གི་དེ་ད་ཡར་བཀག་ཉིན་དམིགས་བསལ་གང་མེད་ཙང་ཨ་ནི་ཡིན་ནའི་མར་འཛག་ཡོང་བྱས་ཨ་ནི་དེ་གཉིས་ཀའི་ཁ་ཐུག་དེ་ཁོ་གཉིས་མཐུག་པོ་དེ་དུས་མཉམ་དུ་ནག་ཚུབ་ཚུབ་ལ་ཕྱིན་པ་རེད་ད། ནག་ཚུབ་ཕྱིན་པ་རེད་ད། ད་དེ་ལ་དྲན་བཅས་དང་དྲན་མེད་བྱས་ནས་གཉིས་རེད། སྐད་ཅིག་དང་པོ་དེ་ལ་དྲན་གྱི་ཡོད་རེད། ལྟོས་ཨ། ག་རེ་བྱས་སོང་། ནག་ཚུབ་ཚུབ་ཞེ་པོ་ཆགས་སོང་། ག་རེ་བྱས་སོང་བསམ་བྱས། ལྟོས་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 བསམ་བསམ་བྱས། དཔེར་ན་མཚམས་མཚམས་ང་ཚོ་ཉི་མའི་ནང་ལ་རྒྱུན་རིང་པོ་ཞེ་པོ་བསྡད་བྱས། དོ་ཁ་བཏགས་འདྲ་ལས་ཨ་ནི་ལྟོ་དེ་འདྲ་ཟས། ཨ་ནི་ཧོབ་ཀ་ལ་ཡར་ལངས་དུས་དོ་མ་མཐོང་ལངས་པའི་སོར་བྱེད་དུས་དོ་ཅིག་དྲན་རྒྱུ་བསམ་རྒྱུ་མེད་པ་རེ་ཞིག་རེད་འགྲོ་གི་འདུག་ག་རེ་བྱས་སོང་བསམ་བྱས། ལྟོས་ང་ག་རེ་རེད་སོང་བསམ་བྱས། འོ་དེ་སོར་བྱས། གོ་ཐོས་དེ་དེ་དྲན་རྒྱུ་ཡོད་རེད། ལྟོས་ཨ། ནག་ནག་ལམ་པར་ཞེ་པོ་ནག་ཚུབ་ཚུབ་རེད། ཅིག་ཉི་མའི་གུང་ལ་ཞེ་པོ་ཅིག་བསྡད་བྱས། དེ་ག་ལ་སྒོ་སྒེའུ་ཁུང་ཁྱོན་ནས་མེད་དུ་འཇུག་ཁང་པ་ཅིག་ནང་ལ་ཡར་འཛུལ་བའི་སོ་ཅིག་ང་ཚོ་ད་ཚོ་ཡག་འདུག་ཨ་ལས་དེ་འདྲ་བྱེད་ཀྱི་འདུག་ཕྱི་ལོགས་ལ་དཔེ་ཉི་མ་གསལ་ཐག་ཆོད། ཤག་ཅིག་བུ་ཚོ་དོག་པོ་དབུ་འདྲ་ལ་ཡར་འཛུལ་དུས་དུས་ཨ་ལས་གནས་སྐོར་ང་མ་མཐོང་ཉེ་སོ་ཅིག་ནག་ངུར་ཞེ་པོ་ཅིག་སྡུག་པོ་རྒྱབ་མི་དགོས་སོང་སོང་འདྲ། དེ་ལས་ཀྱང་ནག་གིར་ལྟ་དཔེར་ན། སྟག་ལ་ཕྱིན་པ་ཁོ་གཉིས་དེ། ཉིན་འགའ་ཐད་ཀྱང་དེ་ད་ཁོ་གཉིས་ཐུག་པར་བ་མི་ནས་ཡང་ཡོད་དུ་ཀྱང་ཁ་དེ་དེ་ལས་མ་འགྲོ་ཉིན་ཁུ་བ་གཉིས་ཐུག་པ་རེད། ད་དེ་ནག་ལམ་མེ་ནག་བ་དེ་ཤར་རེད། ནག་ཚུབ་ཏུ་ག་ལ་དེ་དུས་དྲན་གྱི་ཡོད་རེད། སྐད་ཅིག་དང་པོ་ཀུན་ཏུ་དེ། ད་དེ་ནས་དེ་ནག་ཁུང་དེ་ཕར་ཆེར་ཆེར་ཨ་ནི་ན་ཁ་གེ་ཅིག་དྲན་ཡ་ཡོད་མ་རེད། སྐད་ཅིག་གཉིས་པ་ཕན་ཆད་ན་ག་ཤར་སོང་དུ་དྲན་མེད་ཆགས་སོང་རེད། ཉེར་ཐོབ་དྲན་མེད་ཟེར་དེ་རེད། དྲན་ཡ་ཡོད་མ་རེད་ག་གེ་ཅིག་སེམས་ནང་ལ་འདི་ཤར་ཤར་ཕ་གི་ཤར་ཤར་ཡིན་འདྲེ་ཤར་ཤར་སེམས་ཁྱོན་ནས་མེད་པ་ཆགས་རེད། མཚམས་མཚམས་ཅིག་ང་ཚོ་ད་ལྟ་གསོན་པོ་བལྟས་བལྟས་པ་ཁ་ཐུག་ཐུག་བ་ལས་དེ་འདྲ་ཡོད་དེ་ཉོག་སོང་འདྲ། དགོང་དག་གཅིག་གི་ཕྱི་པོ་ཕྱི་པོ་ཕྱི་ནས་ཁ་ཐུག་ལས་དུས་ཐུག་ཨ་ནི་ཐུག་པ་དེ་འདྲ་བཏུང་། དེ་ག་ལས་དཔེ་ཤུགས་ཆེན་པོ་བཏུང་། ཁ་ཚ་པོ་བཏུང་། བཅུད་ཆེན་པོ་བཏུང་ཤུགས་བཏུང་། ཨ་ནི་དོན་དུ་དཔེ་དེ་དེ་ག་ལས་པ་རྐང་པ་ཡང་མ་ཧ་ཡང་ང་ཐུག་དེ་མ་ཉག་སུ་སུ་འདུག་བསམ་བཏང་དུས་ད་ངའི་སེམས་ལ་ག་རེ་དྲན་འདུག་ཅིག་ལྟོས་ད་འདི་དྲན་འདུག་ཁྱོན་ནས་ཡོད་མ་རེད། ད་ཅིག་མ་བབས་ནས་དྲན་བ་ལས་དེར་བ་ད་རྒྱགས་པ། ད་ནི་ཁྱོན་ནས་ཧ་ལམ་དཔེ་རྒྱ་མ་སྟོང་ཕྲག་མང་པོ་ཁྱེར་ཏེ་འགྱོ་གི་རྩ་རེ་ཞིག་སྡོད་མཁན་གང་ཁྱེར་ཏེ་བས་སུ་ཞིག་ད་ལྗིད་ཁོག་གི་ཆ་ཉེན་མེད་དུ་གྱུར་ཆགས། ད་ཁོ་གསོན་པོ་སྡོད་སྡོད་པ་ཁ་ཐུག་ལ་ཅི་རིང་འདི་ཁྱོན་ནས་མེད་དུ་འགྱོ་སོང་ཆོག་རྒྱུ་འདུག་ག་སེམས་ལ། ད་འདི་ཉེར་ཐོབ་སྐད་ཅིག་གཉིས་པའི་ཁ་ཐུག་དེ་ད་དྲན་མེད་ལ་རྒྱལ་རེས་སུ་ཆགས། ད་བསམ་རྒྱུ་དྲན་ཁྱོན་ནས་མེད་ཆགས་སོང་བ་རེད། དེ་ཉེར་ཐོབ་ནག་ལམ་པ་དེ་ལ་དྲན་བཅས་དྲན་མེད་གཉིས་བཤད། བསམ་རྒྱུ་དྲན་ཁྱོན་ནས་མེད་དེ་རེད་ད། ད་དེའི་དབྱིབས་ཁ་དོག་གི་སྐད་ཆ་ཡོད་མ་རེད། བདེ་སྡུག་སྐོར་གྱི་སྐད་ཆ་ཡོད་མ་རེད། ད་ག་གེ་ཤེས་པ་དབྱེར་མེད་རེད་ཟེར་ན་ཕལ་ཆེར་རེད། ད་ག་དྲན་དགོས་ཟེར་ལ་ད་ག་གེ་ཅི་ཡང་མེད་པ་ཆགས་རེད། ཟས་ཤིག་རིག་པ་རེད་པས་ཟེར་དུས་ད་ཕལ་ཆེར་དེ་རིག་གནས་རེད་ཟེར་དེ་ག་འདྲ་ལས་དུ་ག་རེ་ཟེར་རེད། ག་རེ་དགོས་ཟེར་དུས་ད་ག་གེ་ཅིག་དྲན་ཡ་ཡོད་མ་རེད། ག་གེ་ཅིག་དྲན་ཡ་མེད་པ་ཆགས་ད། འདིའི་ཡིན་ནའི་མ་ཀླད་དུ་འགྱོ་གི་བྱང་ས་དཀར་པོ་དེ་འདིའི་ཉིན་ག་ཁ་ཐུག་དེ་ཐུག་པ་རེད་པ། དེ་དུས་ཧོབ་ཏེ་ག་ལ་ཕར་ནང་ཟུག་ཞིག་དྲན་པ་རེད་པ་ད། ནང་སོ་སོར་ཆགས་སོང་ག་འདི་འདྲའི་མ་བྱང་ས་དཀར་པོ་དེ་མ་ཕྱིན་ཅི་མི་གི་རྟགས་ཟེར་ནས་མཐོང་གི་རེད། བྱང་ས་དམར་པོ་དེ་མི་ནས་ཡར་ཡོང་ཅེས་རྩ་བ་མའི་སྙིང་ག་ཁ་ཐུག་དེ་ཐུག་ཨ་ནི་དཀར་དམར་གཉིས་པོ་དེ་ཐུག་ཟེར་ཡར་ཕྱིན་ཅི་དམར་པོ་དེ་ནས་ཡར་ཕྱིན་ཅི་ཨ་ནི་སྣ་ཁུང་ཁ་དུ་ན་ནི་མ་ད་གལ་ཆེ་ན་ཆེ་དུ་སྣ་ཁུང་ནས་ནི་མཐོང་གི་རེད། ཁྲག་རྣག་ཆུ་སེར་གསུམ་དེ་དམར་པོ་དེ་ནས་འགྲོ་ནས་ཨ་ནི་ང་ཚོ་བླ་མ་དེ་འདྲ་དེ་འདྲ་ནས་ད་ཐུན་གྲོལ་ཤག་ཟེར་དེ་བ་ད་དེ་རེད། རྟགས་རྩེ་ལ་རྟགས་གཅིག་དང་སྣ་རྩེ་ལ་རྟགས་གཅིག་ག་རེ་ཟེར་དུས་རྩ་དབུ་མའི་ཡར་སྣེ་མར་སྣེ་གཉིས་ནས་རེད་པ། རྩ་དབུ་མའི་ཡར་སྣེ་དེ་དེ་རེད་པ། རྩ་དབུ་མའི་མར་སྣེ་དེ་མི་གེ་ཡིན་པ། ད་མི་སྣེ་མ་གཏོགས་མཐོང་ས་ཡོད་མ་རེད་ད། ད་ནམ་རྒྱུན་རྩ་དབུ་མའི་ལམ་དེ་ཚོ་འཛུལ་གྱི་ཡོད་མ་རེད་ཁྱོན་ནས། ད་ད་རེས་སྒོ་གཅིག་རླུང་དང་དེ་འདྲའི་གང་ག་བྱས་གང་ཉིད་ཁྱོན་ནས་མེད་དུས་ད་ཆུ་དུ་མ་སོང་ནས་ད་ག་ཆུ་མ་ཆུ་འཛུལ་ནས། ད་དུང་མཐོང་འགྲོ་གི་ཡོད་རེད་ག་ས་ག་ལ། ད་གཞུག་གུ་སྣ་ཁུང་ནས་མཐོང་གི་རེད། ཕུང་པོ་འདི་དེ་བྱས་འདུག་ད་སྣ་ཁུང་དང་ཁའི་ནང་ནས་མར་ནི་མཐོང་བསྡད་ཀྱི་འདུག་ཁྲག་ད་དེ་མ། ད་ཁ་ཤས་ཤུགས་ཆེན་པོ་ཐོན་གྱི་རེད་ད། ཨ་ནི་མི་ནས་ཅིག་བྱང་ས་དཀར་པོ་དེ་མི་ནས་རྟགས་ཀྱི་རྩེ་ནས་ད་མཐོང་བསྡད་ཀྱི་རེད། ཨ་ནི་ཅིག་ཁོ་ལག་པ་མཛུབ་གུ་འདུག་ཐམས་ཅད་འདུག་ལྟ་དུས་ད་ཁོ་རྩི་རིང་པོར་བྱེད་དུ་འགྱུར་ཅིག་ཆུ་ཆུ་རྐྱང་རང་མེད་པས་ད་ཚོས་གཞི་དེ་ད་དཀར་པོ་རེད་པ། ཆུ་རྐྱང་རང་མེད་པ་བྱས་ད་རྩི་ཏིག་ཙིག་ཡོད་དུ་འགྱུར་ཅིག་ད་ཐུན་གྲོལ་ཤག་ས་ཐོབ་པ་ད་ཅིག་ད་དོ་ཚོ་འདུག་སེ་བལྟས་བྱས་ཅིག་པར་ཆས་ལེན་གྱི་འདུག་བསྟན་གྱི་མི་འདུག་ད་སུ་ད་དོ་ཚོ་དེ་བསྟན་གྱི་ཟེར་མཁན་མ་རེད། རྩི་རིང་འདུག་བལྟས་དུས་དུས་ད་ཁོ་པར་ཆས་ལེན་གྱི་འདུག་ན། ཡང་ཁོ་ཐུན་གྲོལ་ཤག་ཟེར་ཞིག་ད་དེ་ནས་ཚོས་ཟིན་མི་འདུག་པར་ཆས་ལེན་གྱི་མི་འདུག་ན་ད་ཐུན་གྲོལ་མི་འདུག་ད་ད་དོ་ཚོ་བསྟན་གྱི་མཁན་མ་རེད། ང་ཡོང་གི་ཡོད་པའི་ངེས་པ་མཁན་མེད་གསུངས་པར་ད། བསྟན་གྱི་ཤུགས་ཆེ་ཤོས་ནང་ལ་ལྟ་ཡག་དེ་ང་ཚོ་ད་ལྟ་དེ་རྟགས་ཀྱི་རྩེ་དང་སྣ་རྩེ་ལ་ལྟ་ཡག་དེ་འོ་དེ་དེ་རེད། ད་འདི་བར་དུ་ག་ཚད་ཕྱིན་སོང་ཟེར་ལབ་དུས་དུ། ས་ཆུ་ལ་ཐིམ། སྨིག་རྒྱུ་འདོད་པའི་སྣང་བ་དེ་བྱས། ཆུ་མེ་ལ་ཐིམ། དུ་བ་འདོད་པའི་སྣང་བ་དེ་བྱས། མེ་རླུང་ལ་ཐིམ། མཁའ་སྣང་མེ་ཁྱེར་འདོད་པའི་སྣང་བ་དེ་བྱས། རླུང་རྣམ་ཤེས་ལ་ཐིམ། མར་མེ་ཏཱ་ལ་ལ་བབས་པ་འདོད་པའི་སྣང་བ་དེ་བྱས། ནས་དེའི་གཞུག་གུ་ལ་ཡང་སྣང་བ་དཀར་ལམ་པ་བྱས། ཤེས་པ་དམར་ལམ་པ་བྱས། ཉེར་ཐོབ་ནག་ལམ་པ་བྱས་བྱས། ད་དེ་གས་ཕྱིན་པར་ད། ད་འདིའི་གཞུག་གུ་དེ་ག་རེ་ཡོང་དགོས་ཟེར་ལབ་དུས་ཐམས་ཅད་སྟོང་པ་འོད་གསལ་དེ་ཡོད། ཐམས་ཅད་སྟོང་པ་འོད་གསལ་དེ་ཡོད་རེད། ད་འདིའི་གཞུག་གུ་དེ་ཡང་ཁོ་སེམས་དེ་ཚུར་དྲན་པ་གསོས་པའི་བཟོ་བྱས་བྱས། ད་གིན་གཉིས་ལ་ཡང་ཉེར་ཐོབ་ནག་ལམ་པའི་ཁ་ཐུག་དེ་སླེབས་དུས་དུ་ཁོ་ཧོབ་ཏེ་ག་ལ་ནག་ཚུབ་པའི་ཕྱིན་ཅི་པས། ག་རེ་ཆགས་སོང་བསམ་བསམ་ཅིག་ཅིག་ཁོ་དྲན་གྱི་འདུག་ག་སེམས་ནང་ལ་འཛིན་སྟངས་ཀྱི་ཡུལ་གཅིག་སླེབས་འདུག་ག་ད་ག་རེ་ཆགས་སོང་བསམ་བསམ་ཅིག་ད་དེ་ནས་དཔེར་ནག་ལམ་པ་དེ་ཤུགས་ཆེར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 ་ཨ་ནི་དྲན་རྒྱུ་བསམ་རྒྱུ་ཁྱོན་ནས་མེད་པ་ཅིག་ཆགས་སོང་། དེ་ནས་ང་ཚོ་དེ་ནས་ནག་ལམ་པ་དེ་མ་བསྡད་པ་བྱས་སེམས་ཀྱི་ནང་ལ་ཡ། ནག་ལམ་པ་དེ་མེད་པ་བྱས་ད་གིན་ནང་བཞིན་གྱི་སྣང་བ་དཀར་ལམ་པ་དང་ཤེས་པ་དམར་ལམ་པ་ཟེར་ད། མཁའ་སྣང་མེ་ཁྱེར་དང་མར་མེ་ཏཱ་ལ་ལ་སོགས་པ་དེ་གའི་ག་གེ་མེད་པ་བྱས་སྟོང་སང་སང་ཅིག་གི་སྣང་བ་ཅིག་འོ་དེ་ལ་ཐམས་ཅད་སྟོང་པ་འོད་གསལ་ཟེར། འོ་ད་དེ་མ་སྟོང་བར་དུ་བསྡད་ཀྱི་རེད། རིང་འདི་ལ་ཞག་པོ་གསུམ། ང་ཚོ་བོད་དུ་ཚོ་ཡིན་ན་ལ་ཞག་པོ་གསུམ་གོང་ལ་མ་རྒྱག་ཟེར་གོ་འདི་ལྷ་བསད་པའི་ཉེས་པ་ཡོད་ས་དེ། མཚམས་མེད་ཆ་འདྲ། དེ་ཡིན་གསུངས་པ་རེད་པ་ད། ད་དེའི་གཞུག་གུ་དེ་དོན་གྱི་སེམས་ནང་ལ་ཡོད་དུས་ཀྱི་ནག་ལམ་པ་དེ་གའི་ཕར་འཐོར། སྟོང་སང་སང་ཅིག་ད་ནི་ང་ཚོ་པཎ་ཆེན་རིན་པོ་ཆེའི་ཡིག་ཆ་རེད་པ། རྒྱུད་སྡེའི་ཡིག་ཆ་བྱས་ཅིག་པཎ་ཆེན་རིན་པོ་ཆེའི་ཡིག་ཆ་བྱས་ན། ད་དེ་སྟོང་ཉིད་རྟོགས་ཀྱི་ཡོད་གསུངས་པ་རེད་ད། འོད་ཟེར་མང་པོ་འཕྲོས་དུས་དེ་སྟོང་ཉིད་རྟོགས་ཀྱི་ཡོད། ཁོའི་སེམས་ཀྱི་ཡུལ་ལ་ཡང་དེ་ཉིད་གཉིས་ལ་ཤར་སྟོན་འཇོག་གི་ཡི་གེ་སྨིག་རྒྱུ་ལྟ་བུའི་སྣང་བ་གནས་ཆེ་ག་གི་བར་དུ་ཤར་སོང་ལབ་དུས་དོ། སྣང་བ་ཀ་ཕྱི་པ་པ་ལ་མ་ཉི་ལྡོག་ནག་ལམ་པའི་བར་དུ་ཤར་སོང་། དང་པོ་སྨིག་རྒྱུ་ལྟ་བུའི་སྣང་བ་བྱས། གཉིས་པ་དེ་དུ་བ་ལྟ་བུ་བྱས། གསུམ་པ་དེ་ཁ་ནང་མེ་ལྕེ་བྱས། བཞི་པ་དེ་མར་མེ་ཏཱ་ལ་ལ་བབས་པ་ལྟ་བུ་བྱས། དེ་ནས་སྣང་བ་དཀར་ལམ་པ་བྱས། ཕྱི་པ་དམར་ལམ་པ་བྱས། ཉི་ལྡོག་ནག་ལམ་པ། ད་སྣ་མིན་སྣ་ཚོགས་ཤར་སོང་ང་། དེ་གའི་གང་ག་ཆ་ཚང་ཕར་འགག་བསྟན་འཇོག་གི་དེ་གའི་གང་གས་སྟོང་པའི་སྟོང་སང་མེད་དགག་གི་དབྱིངས་ཙམ་ཅིག་རེད་ཅིག་མ་གཏོགས་ཤར་མེད་སོང་ད། ད་ནམ་རྒྱུན་ལྟ་བ་གང་ལ་ཡང་གོམས་འདྲིས་བསྟེན་བྱས་དབུ་མའི་ལྟ་བ་གང་ལ་བསམ་བློ་བཏང་གོམས་འདྲིས་བསྟེན་བསྟེན་བྱས་ཡིན་དུས་དེ་དུས་སྟོང་ཉིད་ར་འཕྲོད་ཀྱི་ཡོད། གང་ཅི་ན་དེ་སྟོང་ཉིད་བསྒོམས་པ་ཡིན་མ་གཏོགས་ཅིག་གི་སྟོང་ཉིད་རྟོགས་མེད། པཎ་རིན་པོ་ཆེ་གིས་སྟོང་ཉིད་རྟོགས་དུས་གསུངས་པ་རེད། བྱས་ཙང་དང་པོ་ནམ་མཁའ་གྲགས་ཀྱི་རྟགས་གསལ་དང་དུ་དགག་བྱའི་ངོས་འཛིན་དེ་ཚོ་གང་ག་ག་གེ་བྱེད་མ་དགོས་པ་སྟོང་ཉིད་རྟོགས་ཡ་དེ་རེད། སྟབས་བདེ་ཐག་ཆོད་རེད། ཨ་ནི་བུ་ཆུང་དེ་ཚོ་སྟོང་ཉིད་རྟོགས་ཀྱི་རེད་པས། པཎ་རིན་པོ་ཆེ་རྟོགས་ཀྱི་རེད་གསུངས་པ་ད་གཞི་དུས་ལ་ཡ། དེ་ག་ཧ་ལས་ཡ་སྐད་ཡོད་མ་རེད། ད་དེ་སྟོང་ཉིད་ཀྱི་སོ་ཞིག་བསམ་སྟངས་སྐོར་ད། ཕལ་ཆེར་སྟོང་པ་ཉིད་ལ་བཞག་དགོས་ཡོད་པ་འདྲ་ག་རེ་ཟེར་ལབ་དུས་ད། སྣང་བ་དཀར་ལམ་པ་དང་ཕྱི་པ་དམར་ལམ་པ་དང་ཤར་ཡོང་ཡ་དེ། མ་རིག་པ་དང་དེའི་བག་ཆགས་དབང་གིས་ཤར་དགོས་རེད་པ། ད་དེ་མ་ཤར་ཡ་དེ་མ་རིག་པ་དང་དེའི་བག་ཆགས་དེ་གའི་ཆ་ཚང་ཕར་འགག་འགྲོ་གི་ཡོད་ཙང་། ཨ་ནི་མ་རིག་པ་དང་དེའི་བག་ཆགས་ཀྱི་ཤར་དབང་གིས་ཤར་དུས་ཀྱི་སྣང་བ་ཐམས་ཅད་ལ་ཕར་འགག་པའི་ཆ་དེ་ལ་དེ་ལ་སྟོང་ཉིད་ཟེར་ལབ་དགོས་ཆེ་མ་རེད་པས། པཎ་ཆེན་རིན་པོ་ཆེ་ཡེ་ཤེས་སེང་གེའི་ཐུགས་སུ་ལ་འགྲོ་གི་ཡོད་རེད། ད་དྲི་གཞི་ཀྱང་སྟོང་ཉིད་རྟོགས། དེ་དུས་མ་བུ་ཞིག་འཁྲུལ་གི་ཡོད་རེད། སྟོང་སང་སང་གི་སྣང་བ་ཅིག་ད། དེ་ལ་ཅིག་དབྱིབས་ཡོད་མ་རེད། ཁ་དོག་ཡོད་མ་རེད། ད་གིན་ང་ཚོ་ག་ཚད་ཤར་སོང་ཟེར་དུས། བདུན་ཤར་སོང་ངོ་། བདུན་པོ་དེ་གའི་ཆ་ཚང་ད་གཞན་དག་ག་གེ་ཅིག་ད་ཚོར་བ་བདེ་སྡུག་གི་སྐད་ཆ་ཡོད་མ་རེད། ག་གེ་གི་སྐད་ཆ་ཡོད་མ་རེད། སྟོང་སང་སང་ཅིག་མ་གཏོགས་ག་གེ་ཅིག་ཡོད་མ་རེད་ད། ད་དེ་འདྲ་དེ་ལ་ཡང་ཐམས་ཅད་སྟོང་པ་འོད་གསལ་ཞེས་བྱ་བ་དེ་ཅི་ཞིག་དེར། ཐམས་ཅད་སྟོང་པ་འོད་གསལ། དེའི་ངང་ནས་བར་དོ་དེ་རྨི་ལམ་བཏང་བ་ནང་བཞིན། དཔེར་ན་ཐམས་ཅད་སྟོང་པ་འོད་གསལ་དེ་ག་དུས་བཤད་དགོས་སོ་ད་ཕ་གིའི་སྙིང་གའི་ཀ་ནས་ཅིག་རླུང་དེ་ཏོག་ཙམ་གཡོས་པ་དེ་དུས་མཉམ་དུ། དེ་ནས་གཡོས་པ་དེ་ཕ་གིའི་པགས་པ་ནང་ནས་ཐོན་པ་དུས་མཉམ་ཡིན་ཞེས་པ་ད། ཕ་གིའི་པགས་པ་ནང་ནས་ཐོན་པ་དུས་མཉམ་ཡིན། དེ་ལྟར་ཕ་གིའི་པགས་པ་ནང་ནས་ཕར་ཐོན་པ་དེ་དུས་མཉམ་དུ་བར་དོ་གྲུབ་ཚར། སྐྱེ་བ་ཕྱི་མ་ག་པར་སྐྱེ་བའི་དེའི་མངོན་འདོད་ཀྱི་སྲིད་པའི་ལུས་འཛིན་སྙིང་གི་བར་དོ་གྲུབ་ཚར་རེད། གཉིད་ལམ་བཏང་བ་ནང་བཞིན་དེ་དཀའ་ལས་ཁག་གི་གོ་མ་རེད་གསུངས་པ། རླུང་ཕུ་ནས་གཡོས་པ་དེ་དུས་མཉམ་དུ་ད་གྲུབ་འགྲོ་གི། ད་དེ་ཉི་མ་གསུམ་ཙམ་ད་སྤྱིར་བཏང་བྱས་ན་ང་ཚོ་མི་ཕལ་པ་ཐམས་ཅད་ལ་གང་ག་ཉི་མ་གསུམ། འཕོ་བ་རྒྱག་གི་མཚམས་དེ་བརྩིས་ཏེ་ད་ཉི་མ་གསུམ་ག་ལ་བརྩིས་པ་རེད། ཨ་ནི་མི་ཐུན་ལ་ཞུགས་བྱས་ད་ལྟ་དེ་འདྲའི་གི་འོད་གསལ་དེ་བསྐྱངས་བྱས་དེ་དེ་དུས་སྟོང་ཉིད་ར་སྤྲོད་ཡག་པོ་བྱུང་། རྒན་ཁོ་རང་དགོངས་པ་མ་རྫོགས་ཁོ་ལ་ཡང་ད་ཨོ་ང་ཏག་ཏག་དོན་མི་འདུག་བསམ་བསམ་གི་ཐོག་ནས་སྟོང་པ་ཉིད་ལ་བསམ་བློ་བཏང་བྱས་དེ་འདྲའི་ངང་ནས་མར་ཕྱིན་བྱས་སྟོང་ཉིད་ར་སྤྲོད་ཡག་པོ་བྱུང་དུས་ད་དུས་ཚོད་རིང་པོ་བསྡད་ཉིན་བྲལ་བ་རེད། སྤྲེའུ་སྐྱབས་རིན་པོ་ཆེ་སྐྱབས་སུ་མཆི། ད་ཡག་ག་ལ་ཚ་བ་ཆག་ག་ལ་བོད་ཟླ་བཞི་པ་ས་ག་ཟླ་ཚ་བ་ཆག་ག་ལ་ཟླ་བ་གསུམ་ཏག་ཏག་བཞུགས་འདུག་དུས་ལ། ཨ་ནི་གང་ལྟར་ང་ཚོའི་ཡའི་རྒྱུན་ལྡན་གྱི་ནང་ལ་ཡོད་དུ་འཇུག་གི་ཁྲི་བྱང་གཞོན་པའི་ཁྲི་བྱང་རིན་པོ་ཆེ་སྐུ་ཕྲེང་དང་པོ། ཟླ་བ་ལྔ་ཙམ་བཞུགས་པར་གདའ། བོད་ཟླ་ལྔ་པའི་ཚེས་ཤར་ལ་ཕར་དགོངས་པ་རྫོགས་པ་རེད། བོད་ཟླ་དགུ་པའི་སྟོབས་ཤུགས་དུ་བ་ཚུར་འཕྲོས་འདུག་ད་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་ཟླ་བ་ལྔ་ཙམ་བཞུགས་འདུག་ད་གཞུག་གུ་དུ་བ་བོད་ཐུན་གྲོལ་རོགས་བྱེད་བཞིན་བཞུགས་ཀྱི་འདུག་ཁྱོན་ནས་མ་གྲོལ་བ། དེ་འདྲ་ཡོད་ད། མཉམ་བཞག་དངོས་གནས་གང་ཞིག་འགྲོ་ཐུབ་ན། ང་ཚོ་རྒན་རིན་པོ་ཆེ། ད་ལྟ་ཕུ་ཁང་གི་རྩིས་ཡོད་གཟིམ་ཤག་གི་ནང་ལ་ཡ། ཉི་མ་27ཡིན་པ། དེ་ཚོ་བཞུགས་སོང་རྒན་རིན་པོ་ཆེ་ཉི་མ་12རེད། སོས་སི་ལེ། ཏེག་རེ་ནམ་རྒྱུན་ལས་ཀྱང་ཡ། སོས་སི་རེ་ད་ལྟ་ཕལ་ཆེར་སྐུ་གཟུགས་རེ་བསིལ་མི་འགྲོ་བསམ་ཞིག་ཁྱོན་ནས་ཞལ་རས་ཚོ་ཡིན་མདོག་ཁ་ཅིག་རེད། ཞེ་པོ་ཅིག་སྤུས་སྤུས་དག་པོ་བྱས་ནས། ཨ་ནི་དུ་བ་གཞན་དག་ག་གེ་ཅིག་ཡོད་མ་ད་སོས་རེ་རེ་ཏེག་རེ། ད་དུ་བ་ག་ས་ག་ལ་ཁྱོན་ནས་ཐུག་གི་ཡོད་མ་རེད། ཐུག་ག་ཞིག་ད་ག་ས་ལ་དུས་དུ་མཚམས་མེད་ཆ་འདྲ་ཕོག་གི་ཡོད་གསུངས་པ་ད། ལྷ་བསད་པའི་ཉེས་པ། ཉེས་པའི་མཚམས་མེད་ཕོག་གི་ཡོད་གསུངས་པ་རེད། ག་ནས་ཐུག་པ་ཡིན་ནའི་ཐུག་ས་དེ་ནས་ད་རྣམ་ཤེས་ཐོན་འགྲོ་གི། ད་ད་ལྟ་འདི་འདྲ་ནས་བྱས་སྤྲེའུ་སྐྱབས་རིན་པོ་ཆེ་ཟླ་བ་གསུམ་བཞུགས་པ་རེད། སྐྱབས་རྗེ་ཁྲི་བྱང་གཞོན་པས་བླ་མ་རྩ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བ། ཁོང་ཟླ་བ་ལྔ། ད་གཞུག་གུ་དེ་ནི་ཡ་ད་ཕྱག་འཚལ་ཅིག་སློབ་མས་ཡ་ཞུ་བྱེད་ཀྱི་ཡོད་རེད། ཡ་གསོལ་འདེབས་བྱེད། ཁྱད་པར་ཅན་གྱི་ཆོ་གའི་ཚིག་དང་འབྲེལ་བའི་དེ་ནས་གསོལ་འདེབས་བྱེད། དེ་ནས་སྤྱི་གཙུག་དེ་དབུ་སྐྲ་འཐེན་རྒྱུ་རེད་ཏིག་ཏིག་དེ་ནས་ཏིག་ཏིག་འཐེན་དུས་དུ་ཨ་ནི་དེ་ནས་དོན་ཏོག་ཏོག་ཞིག་ད། དེ་འདུག་ཁྱོན་ནས་ཐམས་ཅད་བ་མར་ད། རྒན་རིན་པོ་ཆེ་ཉི་མ་12རང་ཞིག་བཞུགས་སུ་བེད་ཧང་སང་རེད་འདུག་སོས་སི་ལེ་ག་གལ་ཆེ་མི་འདུག་ག་ད། ཨ་ནི་ཁོ་རླུང་དེ་ཕ་གིའི་ཕྱི་ལོགས་ལ་མ་བཏང་བ་ཞིག་ད་ག་རང་ཅག་ཉག་ཅག་མ་བསྡད་བསྡད་ཀྱི་ཡོད་ཙང་། གཟུགས་པོ་གསོན་པོའི་སོར་བྱས་བསྡད་ཤེས་ཀྱི་ཡོད་ཙང་། སྐྲ་ཏོག་ཏོག་ཁ་ཐུག་ཁ་ཐུག་སྐྱེ་ཡོང་གི་རེད། ད་སྤྲེའུ་སྐྱབས་རིན་པོ་ཆེ་གིས་དཔེ་ཁྱོན་ནས་སྐྱ་ཤ་ཤ་སོང་། རུས་ཡག་དེ་དྲི་མ་ག་ས་འདྲ་ད་ག་བ་ཡ་རེད། ཡ་གཅིག་དེ་ཞབས་བརྟན་ཤེས་ད་དུ་བ་ཡ་དེ་དུ་བ་ན་ལ་ཡ་བཅར་དུས་དུ་བ་ད་དེ་དཔེ་ཁྱོན་ནས་དྲི་མ་ངར་སེ་སྐྱེ་གི་སེ་གི་དུ་བ། ཚེ་རེ་ལེ་ཟེར་བུ་མི་རྒན་ཞབས་བརྟན་སྐྱོར་མཁན་དེ་གི་དཔེ་ཚིག་ནི་ད་དཔེ་ཆོས་མི་ད་དཔེ་བཀག་ཐུབ་མ་ཐུབ་གི་གནས་ཚུལ་ཡོད་དེ་ཡི་གེ་ཟེར་བུ་ཕོ་ངེ། དྲི་མ་རྒྱག་ད་ཆོག་ཉོ་གོ་ས་རེད་ག་བ། ད་དེ་རིང་ཁ་སང་ང་ཚོ་མི་ཕལ་པ་ཡིན་ན་ནི་ལམ་སང་དྲི་མ་ཁ་ཡོང་གི་འདུག་ད་དེ་རིང་ཁ་སང་ང་ཚོ་ག་རེ་སོང་ཐོག་ཉོག་ར་ཚ་ཤོས་ནང་ཚ་ཤོས་རེད་ཅིག་གྲོངས་ཚར་སོང་ནས་ཕ་གི་རྩིས་ཤ་ཁ་འགྲོ་དུས་ནས་རྒྱུན་རིང་པོ་རང་ཉར་མ་གོ་ཟེར་ཞིང་དང་པོ་ནས་དེ་ཕར་ལ་གི་ཐིག་པ། རྒྱུན་རིང་པོ་ཉར་ན་གང་ན་གང་མེད་ཡག་གི་འདུག་ནི་དྲི་མ་ཁ། ཕ་གི་རྩིས་པས་མི་སྐུ་ཕ་གི་དོ་བདག་གི་དེ་ལབ་ཚར་ཚར་ནི་གནངས་ཉིན་ཀ་གཏོང་ཤིག་ཟེར་འདྲ་ལབ། ན་ངོ་མ་ཉི་མ་གཉིས་ཙམ་ཞིག་མ་གཏོགས་ཁྱོན་ཉར་ར་ཞིག་དེ་རིང་གྲོངས་པ་རེད་བ་སང་ཉིན་ཉར་གནངས་ཉིན་ཀ་གཏོང་རེ་རེད་བ། རྒན་གོག་དེ་ནས་ནང་པ་བ་མེད་སོང་ནས་ནི་ཡང་ཤོར་བྱེད་ཀྱི་རེད་ཤེས་བྱས་ནི་ཉི་མ་ལྔ་ཉོ་ཤོག་བདུན་ཉོ་ཤོག་ད་ལམ་སང་ད་ངས་དེ་ནས་ཡང་ཤོར་བྱས་མི་ངེས་ཟེར་ཞིག་ དྲི་མ་ནི་བཀག་ཡོད་རེད། དྲི་མ་བཀག་ཡོད་ཙང་ནི་ཐབས་ཤེས་ཞེ་པོ་ཅིག་བྱེད་ཀྱི་འདུག་ཟས་སྔོན་པོ་དེ་འདྲས་བྱིན་ཚིག་གི་སུ་ནི་འཁྱག་པ་ལས། འདི་སྒོར་མོ་ནི་ལ་ཡ་དཔེ་བཏུམ། ཡང་མིན་ན་དཔེ་ད་ལྟ་དེ་ཀྲོབ་ཀྲོབ་འདི་ནང་ལ་ཡ། འགྱིག་དམ་ནང་ལ་ཆུ་བླུགས་བྱས་དེ་འཁྱག་པ་བརྒྱབ་བྱས་ནས་སྒོར་མོ་ལ་ཡ་བཏུམ་བྱས་བཞག་ནས། ད་ཐབས་ཤེས་ཞེ་པོ་སྟོན་གྱི་འདུག་ད་ད་ག་རེད། ད་ཁོ་རུལ་ཚར་རེད་པ། ད་ས་རྡོ་དང་གཅིག་པ་གཅིག་རྐྱང་རེད། ད་དྲི་མ་གང་དགོས་རེད། ད་ལྟ་སྐྱེས་བུ་དམ་པ་དེ་ཚོ་ད་ཁྱོན་ནས་རེ་བ་ཁོ་རེ་མ་ནི་རྒྱལ་བ་རིན་པོ་ཆེ་ཉི་མ་27་ཏག་ཏག་བཞུགས་པ་རེད་ད། དེ་འདྲའི་ག་གེ་དྲི་མ་ཟ་འདྲ་ད་ག་གེ་ཅིག་མེད་པ། ཨང་ས་ཡ་རེད་པ། ད་དེ་ཚོ་རེད་ད། ད་ཡིན་གཅིག་མིན་གཅིག་ཙོག་ཙོག་བྱས་ཅང་སྡོད་དགོས་མ་རེད། རྒན་པ་ཧུ་མི་ཆེན་འདི་འདྲའི་ཅིག་བཞུགས་ཤག་འདི་འདྲའི་དཔེ་དོན་ཚོ་ཏུ་ཨ་མ་མི་འདུག་འདི་དེ་ཀི་ཏུ་དེ་ཡ་བཞུགས་ཤག་ཆགས་འདི། ད་མང་འདུག་ས་ལོ་དཔེ་རང་ཟིན་མི་འདུག་འདིའི་འོག་དེ་ཉན་དགོས་སུ་འདྲ་སྐྱོན། ཡང་འདུག་ཙོག་ཙོག་རེ་བྱས་འདུག་བྱས་བྱས་ནི་ཆགས་འདི་དེ་ག་ལ་མ་མེད་བྱས་འདི་ག་ནི་ལས་ཚུལ་ཉག་བཞུགས་ཤག་ཡང་ནི་འདི་ཁྲི་ངར་འདུག་བྱས་བྱས་འདུག་བཞུགས་ཤག་ད་དེ་ཚོ་ཡ་མཚན་པོ་ཞེ་པོ་རེད་ད། ང་ཚོ་འདི་དུས་ཚོད་རྒན་ཆེན་མོ་ལགས་རེད། རྒན་ཆེན་མོ་ལགས་ཉི་མ་རེ་བཞིན་ཉི་ཟླ་བཞིན་གཟིགས་གཟིགས་གནང་གི་འདུག་ག་སྟག་གི་རྩེ་ལ་གཟིགས་གཟིགས་གནང་། ཨ་ནི་དུ་བ་ཤག་ད་དུ་བ་གཟིགས་གཟིགས་གནང་། ད་ད་དུང་གྲོལ་མི་འདུག་ད་དུང་གྲོལ་མི་འདུག་ཟེར། འོ་དེ་རེད། ད་དེ་ཡང་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱས་ན་མ་གཏོགས་ཅིག་གི་ཤི་གི་ལ་ག་ལ་ཡ་རྒན་ངོ་དེ་འདྲ་བཞུགས་བྱས་ཡང་ཅིག་དུས་བཞུགས་པའི་སུ་བྱས་སོས་ཁྲི་ལི་ཡང་དོན་སྙིང་འདྲ་ཡོད་ཤེས་ད། དེ་བླ་མ་ཐུགས་རྗེ་འདྲ་སྐྱེས་བྱས་མ་ཤིག་ནས་མ་གཏོགས་ཐབས་ཤེས་ཁྱོན་ནས་ཡོད་མ་རེད། ཁོ་པི་གེ་ཁྱོན་ནས། རྣམ་ཤེས་པ་པ་ནས་ན་མ་ཐུབ་ན་དེ་དེ་འདྲི་རྒྱག་གི་དེ་ནི་དེ་བསད་པ་དེ་གཅིག་པ་ཡིན་ཤེས་པ་མཚམས་མེད་ཆ་འདྲ་ཡིན། མི་ཕལ་པ་དེ་འདྲ་ཡིན་ན་ལས་མཚམས་མེད་ཆ་འདྲ་ཡིན་ཤེས་ན་སྐྱེས་བུ་དམ་པ་དེ་འདྲ་ཡིན་ན་མེད་ལས་ཚུལ་ཁ་ཁ་རེད་པ། ད་དེ་འདྲའི་ཡོད་ད། ད་དེ་གང་ག་ཡང་གཏན་འཁེལ་ཅང་ཡོད་མ་རེད། གང་ག་གཏན་འཁེལ་ཡོད་མ་རེད། འོ་ད་དེ་ཅིག་རེད། ད་འདི་ཅིག་ང་ཚོ་ཅིག་གོང་བཀུར་ད། ད་འདི་གས་ང་ཚོ་ད་ལྟ་གཞི་ལ་རང་ཆས་དུ་ཡོད་དུ་འགྱོ་དུ་བྱས། དཔེར་ན་ང་ཚོ་ལམ་ཁ་ལ་ཕར་འགྲོ་སྡོད་པ་ཀི་ཏུ་ལ་ཡ་མོ་ཊ་གཏོང་གི་སུ་རེ་རྒྱབ་བྱས། དེ་ག་ནས་ཤིག་གི་མེ་མདའི་སོ་ལ་རྒྱབ་བྱས་ཁོ། ཡ་ག་ཅག་ཅིག་ལ་ཕར་སོ་མགྱོགས་པོ་ཕར་ཆས་ཆུ་ཡག་སོ་བསམ་བཏང་མི་ནི་ལས། ད་ལྟའི་དེ་གའི་མགྱོགས་ལོས་ཀྱི་སྐད་ཆ་རེ་ཞིག་མ་གཏོགས་ཅིག་གི་ཆ་ཚང་བཤད་ཀྱི་ཡོད་རེད། ནང་བ་གང་ལ་མ་དང་ཕྱི་མ་མ་ལ་མ་དང་ཉེ་དོ་ནང་ལ་མ་ས་ནས་ད། མི་རྒྱུ་དུ་བ་ས་རེ་གང་ཁྱུག་ཁྱུག་ཁྱུག་ལ་ཤོར་འགྲོ་གི་ཡོད་རེད་པ། ད་མོ་ཊའི་སོ་ཞིག་མ་འཛིན་ཤེས་པ་ཡིན་ན། ད་དུས་ཚོད་རིང་པོ་འགོར་མ་འགོར་ཞིག་མགྱོགས་མགྱོགས་ཤི་བའི་ནི་ལས་ཤ་ཤ་གི་ཡོད་རེད། ཁྱོན་ནས་མ་ཤ་བ་གྲོགས་སུ་ཁྱོན་ནས་མེད་སོང་བར་ད། ད་ལྟ་ང་ཚོ་རྙོག་དྲ་ཚ་ཤོས་ནང་གི་ཚ་ཤོས་དེ་ག་ས་ལ་དུས་དུ། ཤི་ག་ལ་གི་ཁ་ཐུག་ལ་ཡང་ནད་རོ་གཅོད་འགོ་ཆེ་ཆེ་དཔེ་སྨན་ཁང་ནང་ལ་རྒྱུན་རིང་པོ་ལས་བྱས། ཨ་ནི་ཤི་བ་ཡིན་ཟེར་མེད་པ་བྱས། དྲག་པ་ཡིན་ཟེར་མེད་པ་བྱས་བྱས་དཔེ་དྲན་པ་ཐོར་བྱས་ད་དེ་སྡུག་ཤོས་ན་སྡུག་ཤོས་ད་དེའི་གྲས་ཀྱི་དེ་ཕལ་ཆེར་བཤད་གི་མེད་པའི་བཟོ་ཞིག་རེད། དྲན་པ་འཁོར་དཔེ་ཉམས་ཚར་བ། དེ་ཁག་པོ་ཞེ་པོ་ཡོད་ད། ད་འདི་གའི་ཁྱོན་ནས་མ་ཤར་བ་ཡིན་ན་ཨ་ནི་ང་ཚོ་བླ་མ་སྒོམ་ཡག་ད་སྒོམ་རྒྱག་དེ་དེ་ག་དཀའ་ལས་དཔེ་ཆེ་སོང་། ཁག་པོ་ཞེ་པོ་ཆགས་རེད། ད་བྱུང་ན་གཅིག་གནད་གཅོད་ཀྱི་སྡུག་བསྔལ་དྲག་པོ་མ་མྱངས་ཚེ་ཤི། ཤི་ག་ལ་ཁ་ཐུག་ལ་ཡ་ན་ཚ་ཁྱད་མཚར་དེ་འདྲ་ཕོག་ཨ་ནི་སྨན་ཁང་ནང་ལ་ཉར། ཁྱོན་ནས་དཔེ་དྲན་པ་དཔེ་འཐོར་ནས། ད་ང་ད་རོ་རང་སོར་ཤི་ད་དེ་འདྲ་གི་ད་ཁག་པོ་ཞེ་པོ་དེ་ནས་པ་ད་དྲན་ནས་ལས་ཁག་པོ། ད་དེ་འདྲ་གི་ད་ཕལ་ཆེར་བཤད་གི་མེད་སོང་བ་རེད། ནད་ཡུན་རིང་པོ་བྱེད་ཀྱི་འདུག་ཡ་དེ། ད་ང་ཚོ་དེ་འདྲ་ཅིག་མ་ཡོང་ཡ་རྩིས་རྒྱག་དགོས་ད། ནད་ཡུན་རིང་པོ་རེ་ཅིག་བྱས་རྗེས་མི་བྱང་ཆུབ་ཀྱི་སེམས་དེ་ཚོ་སྒོམ་བྱས་གཏོང་ལེན་སྤེལ་བྱས་དེ་ཐམས་ཅད་ལ་གང་ག་སེམས་ཅན་གྱི་དོན་དག་ལ་ཕར་སྨོན་ལམ་རྒྱབ་དེ་བྱས་དོན་གཉེར་ནི་ད་ཨང་ཀི་དང་པོ་རེད་དེ། དེ་ཡང་དཀའ་ལས་ཁག་པོ་རེད་བ། ཇི་ཙམ་རྒྱུན་རིང་པོ་ན་བ་དེ་ཙམ་གྱི་བུ་ཚུགས་ཐོར་བྱེད། དྲན་ཤེས་བརླག་བསམ་རྒྱུ་དྲན་རྒྱུ་ཁྱོན་ནས་མེད་པ་བྱས་བྱས། ད་ནད་པ་དེ་འདྲ་ཁག་ཅིག་ཨ་ངུ་དེ་ངུ་ཁྱོན་ནས་མེད་འགྱོ་འདྲ་རེད་བ་ཚོད་ལོན་འདྲ། དེ་འདྲའི་ཕལ་ཆེར་བཤད་གི་མེད་གསུངས་པ་རེད་ད། ནད་ཡུན་རིང་དྲགས་ན། དེ་མ་ཤར་ན་དེ་འགག་རྩའི་ཁ་ཐུག་དེ་ད་སྒོམ་ཁྱོན་ནས་རྒྱག་མ་ཐུབ། འགག་རྩའི་ཁ་ཐུག་དེ་ད་ང་ཚོ་སྐྱེ་བ་ཕྱི་མ་ལ་འགྲོ་ཡག་གི་མདུན་ལམ་ཆེ་ཆེ་ད་གནད་འགག་ཆེན་པོ་ཞེ་པོ་ཅིག་ལ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནས་བཤད་ན་ད་ཤི་བའི་ཁ་ཐུག་དེ་ད་གནད་འགག་ཆེ་ཤོས་ནང་གི་ཆེ་ཤོས་དེ་ཡིན་ཤག་རེད་པ། སྐྱེ་བ་ཕྱི་མའི་མདུན་ལམ་འགོ་ཚུགས་ཡག་དེ་དེ་གི་གང་ག་ད་དེའི་ཁ་ཐུག་དེ་ཁྱོན་ནས་ཕན་མ་ཐོགས་པ་རེད། བ་ཕྱུགས་སོར་ཆགས་སོང་། བ་ཕྱུགས་ཡིན་ནའི་ལས་ཤར་གྱི་ཡོད་རེད། མངལ་གྱི་ཁམས་འགྲོ་དེ་ཤར་གྱི་ཡོད་རེད་དེ། ཡང་འདྲེ་བརྡ་སྤྲོད་མཁན་ཁྱོན་ནས་མེད་པ། དེ་ག་དུས་དེ་དེ་དགོངས་སྐོར་དང་དེ་ག་དུས་དེ་དེ་དགོངས་སྐོར་དང་། ཁོའི་མི་ཚེ་ནང་གོ་མྱོང་སྐོར་ཁྱོན་ནས་ཡོད་མ་རེད་པ། ད་རུ་སོ་ར་ལོ་ཆུང་ན་གཟུགས་པོ་དག་པོ་དེ་ཞིག་བརྒྱབ། ཨ་ནི་སྨན་རང་སྨན་བརྒྱབ། ཨ་ནི་ཁྲག་བྲུས། གཞུག་གུ་དེ་དྲན་ཤེས་སོམ་ཅི་མེད་པ་ཞིག་ཡིད་སྐུ་ཕུང་སོར་བྱས། ཤི་ནས་མ་ཤི། དེ་གས་ཅིག་སྒོམ་ད་སེམས་ཚགས་སོང་། སྐུ་གསུམ་ལམ་གྱི་ཞིག་ད་ག་བ་ག་བ་སེམས་ད་རེད་པ་ད། ད་དོ་ཚོ་དཀའ་ལས་ཆེ་འགྲོ་གི་ཡོད་ད་གཞན་དག་གི་གི་མ་རེད། བྱས་ཙང་དོ་ཚོ་དཀའ་ལས་ཆེ་ནི་ད་ཕངས་པོ་ཞིག་རེད་པ། ཕངས་པོ་ཞེ་པོ་ཞིག་རེད་ད།